དགེ་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ལ་ད་དགོས་མེད་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ག་སོ་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་། ད་དེ་རིང་ང་ཚོ་ཨ་ནི་ག་སོ་རེད། བློ་རིག་གི་དང་འཆད་ཁྲིད་ཀྱི་དུས་ཚོད་དེ་འཁེལ་ཡོད་རེད་བ། དེ་ཡིན་དུས་ཙང་ནི་ཁ་སང་སྔོན་མའི་ཞུ་ས་གི་འཕྲོ་དེ་ནི་མ་ངས་མུ་མཐུད་ནས་ཞུ་གི་ཡིན། དེ་ནི་རྣམ་པ་ཚོ་དུས་ལྷོད་པོ་བྱས་ནས་གསན་རོགས་གྱིས། ད་ག་སོ་ད་ང་ཚོ་བློ་རིག་གི་ད་དགའ་རོགས་མཐའ་ལ་སླེབས་ཡོང་གི་རེད་ད། ཨ་ནི་ག་སོ་རེད་ད་ཅི་བར་ཆད་འདྲ་པོ་ཅིག་མ་འཕྲད་ནས། དེ་ནས་བློ་རིག་དེ་མཇུག་ཅིག་རྫོགས་ཐུབ་པ་ཡིན་ན། དེ་ནས་ངའི་བསམ་པ། ད་ང་ཚོ་ད་རིང་འཆད་ཁྲིད་བྱེད་ཡག་གི་དེ་བློ་རིག་གི་འཆད་ཁྲིད་འདི། ཨ་ནི་དངོས་གནས་དྲང་གནས་ཀྱི་ག་སོ་ད། སྔས་མ་བློ་རིག་འཆད་ཁྲིད་བྱེད་བྱང་ཆུབ་ཀྱི་ད་ནང་ནས། ག་སོ་རེད། བློ་རིག་འཆད་ཁྲིད་ད། བློ་རིག་འཆད་ཁྲིད་ཀྱི་ནང་ནས། བློ་རིག་འཆད་ཁྲིད་པ་རྒྱས་ཤོས་ཅིག་དང་། ཨ་ནི་དེ་ཡང་གྲུབ་མཐའ་ག་སོ་རེད་ད་ཅི་ཚང་མ་མཉམ་དུ་སྦྲགས་ནས་འཆད་བྱང་ཆུབ་ཀྱི་ད་བློ་རིག་འཆད་ཁྲིད་འདི་ད་རིང་འདི་ངས་བྱས་ན་ད་དཔེ་རྒྱས་ཤོས་འདྲ་པོ་ཅིག་དང་། ཨ་ནི་ཡང་ཅིག་ག་སོ་ཆ་ཚང་ཤོས་འདྲ་པོ་ཅིག་དང་། ཡག་ཤོས་འདྲ་པོ་ཅིག་ཆགས་ཀྱི་རེད་ཟེར་འདི་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བློ་རིག་འཆད་ཁྲིད་ཀྱི་དེ་ག་སོ་རེད། འཆད་ཁྲིད་བྱས་ཐོག་དགའ་རོགས་མཐའ་ལ་སླེབས་པ་ཡིན་ཙང་། ཕལ་ཆེར་ཨ་ནི་བར་ཆད་མེད་པའི་ཐོག་ནས་བློ་རིག་འཆད་ཁྲིད་དེ་ཨ་ནི་མཇུག་ཡག་པོ་ཅིག་རྫོགས་ཐུབ་པའི་ཨ་ནི་རྣམ་པ་ཚོ་ཡི་ཐུགས་སྨོན་གནང་རོགས་གྱིས། ངས་ཅུང་མེད་ལོ་ལྟ་གི་ཡིན། ཅི་ད་ང་ཚོ་བར་ཆད་ཟེར་དེ་གང་འདྲ་ཡིན་ན་འཕྲད་སྲིད་ཀྱི་རེད་བ། དེ་འདྲ་ཞུ་ཡ་ཅིག་བྱས། ཨ་ནི་ད་ངས་དེ་འདྲ་ཟེར་ནས་སྐད་ཆ་བཤད་དུས་ག་ལ། དགེ་རྒན་གཞན་པའི་གི་བློ་རིག་འདི་འདྲའི་རྒྱས་པོ་ཁྲིད་ཐུབ་ཀྱི་མ་རེད་དེ་འདྲ་ཟེར་གྱི་ཡོད་མ་རེད། ཁྲིད་ཐུབ་མཁན་ཡོད་ཀྱི་རེད། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ཡང་ཁྲིད་པའི་བརྒྱུད་རིམ་གྱི་ནང་ལ་ཅིག་གྲུབ་མཐའ་ཚང་མ་མཉམ་དུ་སྦྲགས་ནས་ཁྲིད་ཡག་བཟོ་འདྲ་བོ་དང་། ལྷག་པར་དུ་ད་བློ་རིག་དང་འབྲེལ་བ་ཡོད་པའི་སྐད་ཆ་ཡོངས་སུ་རྫོགས་པ་དཔེ་ག་རེ་ཟེར་ད་གཅིག་ཀྱང་མ་ལྷག་པ་བྱས་ནས་ཞིབ་ཚགས་པོ་བྱས་ནས། རེད་བ། ཨ་ནི་ཅིག་གཞུང་གི་ཁུག་ཏུ་རྒྱག་དགོས་ཀྱི་ཡོད་ན་འདྲ། རེད་བ། ཨ་ནི་ཡང་འགྲེལ་བཤད་དཔེ་ག་ཚོད་རེད་གཏིང་ཟབ་མོ་ལ་ཕར་འགྲོ་དགོས་ཀྱི་ཡོད་ན་འདྲ། དེ་འདྲའི་གི་ཐོག་ནས་ད་རེས་ང་ཚོ་ཁྲིད་བྱང་ཆུབ་བློ་རིག་དེ། བློ་རིག་དངོས་གནས་དྲང་གནས་ཀྱི་ད་ག་ཚོད་འདི་གི་རྗེས་མ་དང་མ་འོངས་པ་ན་ཨ་ནི་ང་ཚོ་ལྷག་འགྲོ་གི་རེད། འདི་བློ་རིག་གི་འཆད་ཁྲིད་ཀྱི་སྒྲ་འཇུག་འདི་མ་འོངས་པ་ན་ལྷག་འགྲོ་གི་རེད་བ། མ་འོངས་པ་ན་ལྷག་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནི། ཕྱོགས་གཅིག་ནི་ངའི་བསམ་བློ་གཉིས་ཡོད་རེད། གཅིག་དེ་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཐད་ཀར་ང་ཚོ་འདི་ནང་ལ་ད་སློབ་མ་ཚོ་ལ་ཨ་ནི་ཕན་ཐོགས་ཡོང་གཅིག་དང་། ཨ་ནི་བརྒྱུད་ནས་ཡང་འདི་བློ་རིག་འཆད་ཁྲིད་འདི་ལྟ་བུའི་གི་འཆད་ཁྲིད་སྤུས་དག་པོ་ཅིག་ཁྲིད་ནས་མ་འོངས་པ་ལྷག་སོང་བ་ཡིན་ན། ཨ་ནི་དེ་ལ་མ་འོངས་པ་ད་བློ་རིག་འཆད་ཉན་བྱེད་མཁན་དང་། ཡང་བློ་རིག་གི་ཐོག་ལ་ག་རེ་ཟེར་དགོས་རེད་ད། ང་ཚོ་ཅིག་ཞིབ་ཚགས་པའི་ལུགས་སུ་བྱས་ནས་བློ་རིག་སྦྱངས་པ་འདི་འདྲ་དེ་འདྲ་ཡིན་ན་ད་ཕན་ཐོགས་རླབས་ཆེན་ཡོང་གི་རེད། ད་བསམ་བློ་དེ་གཉིས་ཀྱི་ཐོག་ནས་ད་རིང་འདིའི་འཆད་ཁྲིད་དེ་དཔེ་ཞིབ་ཚགས་པའི་ཐོག་ནས་ཁྲིད་དགོས་ཡ་གི་གནད་འགག་དེ་དེ་རེད། སྤྱིར་བཏང་ང་ཚོ་དེ་སྔོན་གྱི་འཆད་ཁྲིད་དེ་ཚོ་ཞིབ་ཚགས་པོ་ཡོད་རེད་དེ། ཡིན་ནའི་བློ་རིག་དེ་ངས་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་པ་ཡིན། བློ་རིག་དེ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་པ་ཡིན། འོ་དེ་འདྲ་ཡིན་དུས་ཙང་ནས་གནས་ཚུལ་དེ་འདྲ་འདྲ་བོ་ཅིག་རེད། ད་བློ་རིག་གི་བློ་དེ་ནས་ཅིག་གཟིགས་པ་ཡིན་ན། ཨ་འདྲ་གསུངས་པ། ག་སོ་རེད། ད་ང་ཚོ་བློ་རིག་གཉིས་སུ་དབྱེ་བ་དེ་གི་ནང་ལ། དབྱེ་སྒོ་མི་འདྲ་བ་ཅིག་གིས་ད་ཁ་ཤས་ཡོད་པའི་ནང་ནས། ད་དབྱེ་སྒོ་མི་འདྲ་བ་དེ་ལ། ག་སོ་རེད། དབྱེ་སྒོ་མི་འདྲ་བ་ཅིག་གིས་ད་བཞི་འགྲོ་ཡོད་རེད། ཚད་མ་དང་ཚད་མིན་གཉིས་དང་རྟོག་པ་དང་རྟོག་མེད་གཉིས་ཀྱི་བཞི་དེ་འགྲོ་ཡོད་རེད་བ། ད་འཁྲུལ་ཤེས་མ་འཁྲུལ་བ། དེ་གཉིས་པོ་ལས་དེ་ཡོད་རེད། དབྱེ་སྒོ་གསུམ་པ། ད་དབྱེ་སྒོ་དྲུག་ཡོད་པའི་ནང་ནས་དབྱེ་སྒོ་དང་པོ་གཉིས་དེ་འགྲོ་ཚར་བ་བྱས། དབྱེ་སྒོ་གསུམ་པ། འཁྲུལ་བའི་ཤེས་པ་དང་མ་འཁྲུལ་བའི་ཤེས་པ་ཟེར་ཡས་དེ་གི་དབྱེ་སྒོ་དེ་གཉིས་པོ་ལས་དེ་ཡོད་རེད། ད་དེ་གཉིས་པོ་དེ་སྤྱིར་བཏང་གི་སྔོན་མ་ལ་ཡང་མང་པོ་འགྲོ་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་བློ་གཏད་ནས་ཅིག་གཟིགས་པ་ཡིན་ན་འདུག་གསུངས་འདུག་ཨ། ཚང་མས་བློ་གཏད་ནས་ཅིག་གཟིགས་རོགས་གྱིས་གསུངས། ད་འདི་ནང་ག་རེ་གསུངས་འདུག་ཟེར་ན། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ། ཨ་ནི་འཁྲུལ་ཤེས་ཀྱི་མཚན་ཉིད། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ། ཨ་ནི་ག་སོ་འཁྲུལ་ཤེས་ཀྱི་མཚན་ཉིད། ཨ་ནི་ག་སོ་རེད་ད། མཚན་གཞི་བཞག་དུས་ཙ་ནས་དེ་ནས་ལོག་ཤེས་དང་རྟོག་པ་ཐམས་ཅད་ཟེར། ད་ལོག་ཤེས་དང་རྟོག་པ་ཐམས་ཅད་ཟེར་དུས་སྐབས་ལ་ལོག་ཤེས་ཐམས་ཅད་དང་རྟོག་པ་ཐམས་ཅད་ཟེར་ནས་དེ་གསུངས་པ་རེད། ད་ག་རེ་ཟེར། སྔོན་མ་ནས་ང་ཚོ་སྐད་ཆ་མང་པོ་བྱུང་ཡོད་རེད། སྤྱིར་བཏང་འཁྲུལ་ཤེས་དང་འཁྲུལ་ཤེས་མ་ཡིན་པ་དེ་ག་འདྲས་བྱས་ནས་བལྟ་དགོས་རེད། རེད་བ། འཁྲུལ་ཤེས་དང་འཁྲུལ་ཤེས་མ་ཡིན་པ་དེ་གི་དབྱེ་བ་དེ་ཨ་ནི་ག་འདྲས་སེ་འབྱེད་དགོས་རེད་ཟེར་དུས་ཙ་ནས་ཁ་སང་ང་ཚོ་སྔོན་མ་སྐད་ཆ་བཤད་དུས་སྐབས་ལ་སྣང་ཡུལ་ལ་འཁྲུལ་མ་འཁྲུལ་གྱི་ཐོག་ནས་འཁྲུལ་ཤེས་མ་འཁྲུལ་གྱི་ཤེས་པ་ཟེར་ཡ་དེ་སྣང་ཡུལ་ལ་འཁྲུལ་མ་འཁྲུལ་གྱི་ཐོག་ནས་ཤེས་པ་ཁོ་རང་གི་སྣང་ཡུལ་ལ་འཁྲུལ་མ་འཁྲུལ་གྱི་ཐོག་ནས་བཞག་དགོས་རེད། ཨ་ནི་ལོག་ཤེས་དང་ལོག་ཤེས་ཡིན་མ་ཡིན་ཟེར་ཡ་སྐད་ཆ་དེ་ད་འཇུག་ཡུལ་ལ་འཁྲུལ་མ་འཁྲུལ་གྱི་ཐོག་ནས་བཞག་དགོས་རེད་ཟེར་ནས་ཁ་སང་ང་ཚོ་སྐད་ཆ་དེ་བྱུང་ཡོད་རེད་བ། ད་ད་རིང་འདི་ཁ་ཐུག་ལ་རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ་འཁྲུལ་ཤེས་ཀྱི་མཚན་ཉིད་བཞག་པ་དེ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ནང་པའི་གྲུབ་མཐའ་བཞི་ཀ་ཡོངས་རྫོགས་མཐུན་པ་རེད། འདི་འཁྲུལ་ཤེས་ཀྱི་མཚན་ཉིད་ལ་བཞག་པ་དེ་ནང་པའི་གྲུབ་མཐའ་བཞི་ཀ་ཡོངས་རྫོགས་མཐུན་པ་རེད། བྱས་ཙང་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་དུ་གྲུབ་མཐའ་ཡོངས་རྫོགས་ཀྱིས་འཁྲུལ་ཤེས་ཀྱི་མཚན་ཉིད་དེ་བཞག་གི་རེད་ལ། ད་ག་རང་འདི་འགྲིག་གི་རེད། དེ་ནི་ཆེས་ལྷག་ཙམ་བྲིས་སོང་། དེ་ག་ས་མཚན་ཉིད་འདི་རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ་འཁྲུལ་ཤེས་ཀྱི་མཚན་ཉིད་བཞག་པ་དེ། ཨ་ནི་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་གྲུབ་མཐའ་ཡོངས་རྫོགས་གཅིག་པ་གཅིག་རྐྱང་རེད། འཁྲུལ་ཤེས་ཀྱི་མཚན་ཉིད་འདི་རང་བཞག་གི་རེད། དེ་ནས་ག་རེ་ཟེར་དགོས་རེད་ད། འགྲེལ་བཤད་དམིགས་བསལ་མང་པོ་ཞུ་དགོས་ཡ་མི་འདུག་འདི་ལ་རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་ཟེར་དུས་སྐབས་ལ་ད། ཤེས་པ་ག་འདྲས་ཅིག་ཡིན་ན་ཡང་། སྣང་ཡུལ་དང་འཇུག་ཡུལ་གྱི་བར་མཚམས་ལ་དེ་ལ་ཁྱད་པར་ཡོད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ། བྱས་ཙང་རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ་འཁྲུལ་ཤེས་ཀྱི་མཚན་ཉིད་རེད་ཟེར་ཡོང་དུས་སྐབས་ལ་འཁྲུལ་ས་གི་གཞི་འདྲ་པོ་དེ་ག་བ་ལ་འཁྲུལ་དགོས་ཀྱི་རེད་ཟེར་ན་སྣང་ཡུལ་ལ་འཁྲུལ་དགོས་ཀྱི་རེད། དེ་འདྲ་ཡིན་ཙང་སྣང་ཡུལ་ལ་འཁྲུལ་བསྡད་མཁན་གྱི་རིག་པ་ཅིག་ལ་ཨ་ནི་འཁྲུལ་ཤེས་ཟེར་གྱི་རེད། འདི་ནང་ལ་ཚིག་ལ་དམིགས་བསལ་ཅིག་གི་ད་ཚིག་ག་རེ་ཡོད་རེད་ཟེར་ན། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་ཟེར་དུས་སྐབས་ལ་ཚིག་དེ་ལ་སྣང་ཡུལ་ཞེས་པའི་ཚིག་དམིགས་དགོས་ཡ་དེ་རེད་བ། བྱས་ཙང་འཁྲུལ་ཤེས་ཡིན་པ་དང་མ་ཡིན་པའི་ཁྱད་པར་དེ། ཨ་ནི་ཤེས་པ་ཁོ་རང་གི་སྣང་ཡུལ། རང་གི་སྣང་ཡུལ་ཟེར་དུས་སྐབས་ལ་རང་སྒྲ་དེ་ཤེས་པ་ག་རེ་ཡིན་ན་དེ་ལ་འཇུག་དགོས་པ་རེད། ཤེས་པ་དེ་གི་སྣང་ཡུལ་ལ་འཁྲུལ་སོང་ན་དེ་འདྲའི་གི་རིག་པ་ཅིག་ལ་འཁྲུལ་ཤེས་ཟེར་གྱི་རེད། ཤེས་པ་ཁོ་རང་གི་སྣང་ཡུལ་ལ་མ་འཁྲུལ་ན་ཨ་ནི་དེ་ཤེས་པ་དེ་ལ་མ་འཁྲུལ་བའི་ཤེས་པ་ཟེར་གྱི་རེད། ད་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་འདིའི་འོག་དེ་ལ་ད་ལོག་ཤེས་དང་རྟོག་པ་ཐམས་ཅད་དོ་ཟེར་འདུག་ལོག་ཤེས་དང་རྟོག་པ་ཐམས་ཅད་དོ་ཅེས་ནས་གསུངས་དུས་ཙ་ནི། ག་རེ་ཟེར་དགོས་རེད། དཔེར་ན་རྟོག་པ་འདྲ་པོ་ཅིག་ལ་བསམ་བློ་བཏང་ན། དཔེར་ན་བུམ་པ་འཛིན་པའི་རྟོག་པ་འདྲ་པོ་ཅིག་ལ་བསམ་བློ་བཏང་ན། དེ་འདྲའི་གི་ད་བུམ་པ་འཛིན་པའི་རྟོག་པ་ལྟ་བུ་དེ་ད་རྟོག་པ་ཡོངས་རྫོགས་འཁྲུལ་ཤེས་བཞག་དགོས་རེད་བ། རྟོག་པ་ཡོངས་རྫོགས་རྟོག་པ་ལ་མ་འཁྲུལ་བ་ཙམ་ནས་ཡོང་མ་རེད་བ། རྟོག་པ་ཡོངས་རྫོགས་འཁྲུལ་ཤེས་བཞག་དགོས་རེད། དེ་འཁྲུལ་ཤེས་བཞག་དགོས་དུས་སྐབས་ལ་དཔེར་ན་ང་ཚོ་བུམ་པ་འཛིན་པའི་རྟོག་པ་འདྲ་པོ་ཅིག་ལ་བསམ་བློ་བཏང་ནས་ཞུས་པ་ཡིན་ན། བུམ་པ་འདི་བུམ་པ་འཛིན་པའི་རྟོག་པ་དེ་གི་འཇུག་ཡུལ་ཆགས་བསྡད་ཡོད་རེད་བ། སྣང་ཡུལ་མ་རེད་བ། ད་སྣང་ཡུལ་དེ་ག་རེ་བཞག་དགོས་རེད་ཟེར་ན་བུམ་པའི་དོན་སྤྱི། བུམ་པའི་དོན་སྤྱི་དེ་བཞག་དགོས་རེད། དེ་འདྲ་ཡིན་ཙང་རྟོག་པ་དེ་དོན་སྤྱི་ལ་འཁྲུལ་གྱི་ཡོད་རེད་མ་གཏོགས་བུམ་པ་ལ་འཁྲུལ་གྱི་ཡོད་མ་རེད། བུམ་པ་དེ་ཁོའི་འཇུག་ཡུལ་ཆགས་ཀྱི་ཡོད་རེད། སྣང་ཡུལ་ཆགས་ཀྱི་ཡོད་མ་རེད། དོན་སྤྱི་དེ་ཁོའི་སྣང་ཡུལ་ཆགས་ཀྱི་ཡོད་རེད་མ་གཏོགས་འཇུག་ཡུལ་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་དོན་སྤྱི་ལ་འཁྲུལ་བ་ཡིན་ཙང་ནི་ཁོ་ག་རེ་ཟེར་དགོས་རེད། སྣང་ཡུལ་ལ་འཁྲུལ་བ། རང་གི་སྣང་ཡུལ་ལ་འཁྲུལ་བ། འོ་ད་དཔེར་ན་རྟོག་པ་འདྲ་པོ་ཞིག་ཏུ་བསམ་བློ་བཏང་ན་དེ་འདྲ་ཞིག་རེད། བྱས་ཙང་ཁོ་དོན་སྤྱི་དེ་བུམ་པ་ཡིན་པ་སྣང་གི་ཡོད་རེད་བ། བུམ་པའི་དོན་སྤྱི་དེ། བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་སྣང་གི་ཡོད་རེད། དོན་སྤྱི་བུམ་པ་སྣང་གི་ཡོད་པ་ཡིན་ཙང་ནི་དོན་སྤྱི་དེ་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་སྣང་གི་ཡོད་རེད། ཨ་ནི་དེ་ཡང་འཁྲུལ་རྒྱུ་གི་སྟོབས་ཤིག་རེད། ད་དེ་གི་འཁྲུལ་སྟངས་འདྲ་པོ་དེ་གཉིས་ཡོད་རེད། གཅིག་དེ། དོན་སྤྱི་བུམ་པ་མ་ཡིན་བཞིན་དུ་བུམ་པ་ལྟ་བུ་སྣང་གི་ཡོད་རེད། འཁྲུལ་རྒྱུ་གི་སྟོབས་ཀྱིས་དེ་གཅིག་རེད། གཉིས་པ་དེ་ཨ་ནི་དོན་སྤྱི་དང་བུམ་པ་གཉིས་པོ་དེ་གཅིག་ཏུ་སྣང་གི་ཡོད་རེད། བྱས་ཙང་ཁོ་འཁྲུལ་ཚུལ་འདྲ་པོ་དེ་ལ་འཁྲུལ་སྟངས་འདྲ་པོ་དེ་གཉིས་ཡོད་རེད། གཅིག་དེ་དོན་སྤྱི་བུམ་པ་སྣང་གི་ཡོད་རེད། བུམ་པ་མ་རེད་བ། ཁོ་བུམ་པ་མ་ཡིན་པ་ལ་བུམ་པ་ཡིན་པ་སྣང་གི་ཡོད་རེད། དེ་གཅིག་རེད། གཉིས་པ་དེ་དོན་སྤྱི་དང་བུམ་པ་གཉིས་པོ་དེ་གཅིག་ཏུ་སྣང་གི་ཡོད་རེད། རྟོག་པ་དེ་གི་ངོར་ཨ་ནི་དོན་སྤྱི་དང་བུམ་པ་གཉིས་པོ་དེ་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད། དོན་སྤྱི་དང་བུམ་པ་གཉིས་པོ་དེ་གཅིག་ཏུ་སྣང་གི་ཡོད་པ་ཡིན་ཙང་ཨ་ནི་དོན་སྤྱི་ལ་འཁྲུལ་སྟངས་འདྲ་པོ་དེ་གཉིས་ཆགས་ཀྱི་ཡོད་རེད། ད་ལོག་ཤེས་འདྲ་པོ་གཅིག་ལ་བསམ་བློ་བཏང་ན་རེད་བ། ག་རེ་ཟེར་དགོས་རེད། ད་ལོག་ཤེས་འདྲ་པོ་གཅིག་ལ་བསམ་བློ་བཏང་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ནས་ཁོ་འཇུག་ཡུལ་དང་སྣང་ཡུལ་ཚང་མ་ལ་འཁྲུལ་གྱི་ཡོད་རེད་བ། ལོག་ཤེས་འདྲ་པོ་གཅིག་ལ་བསམ་བློ་བཏང་ན་ཨ་ནི་འཇུག་ཡུལ་ལ་ཡང་འཁྲུལ་གྱི་ཡོད་རེད། སྣང་ཡུལ་ལ་ཡང་འཁྲུལ་གྱི་ཡོད་རེད། བྱས་ཙང་སྣང་ཡུལ་ལ་འཁྲུལ་ཞིང་འཇུག་ཡུལ་ལ་མ་འཁྲུལ་བའི་ཁྱད་པར་དབྱེ་བ་གལ་ཆེ་ཆུང་ཡོད་མ་རེད། ད་ལྟ་འདི་ནང་ལ་མཚན་གཞི་བཞག་ཡ་ཅིག་ཡོད་རེད་བ། མཚན་གཞི་བཞག་ཡ་དེ། ལོག་ཤེས་དང་རྟོག་པ་ཐམས་ཅད་དོ་གསུངས་རེད་བ། ལོག་ཤེས་དང་རྟོག་པ་ཐམས་ཅད་དོ་གསུངས་དུས་ཙ་ནི་ཨ་ནི། ག་རེ་ཟེར་དགོས་རེད་ད། འཁྲུལ་ཤེས་དེ་ལ་ག་རེ་ཟེར་དགོས་རེད་ད། ལོག་ཤེས་དང་རྟོག་པ་མ་གཏོགས་ཡོད་མ་རེད་པས། འཁྲུལ་ཤེས་དེ་ལ་ད་ཡང་མིན་ན་འཁྲུལ་ཤེས་ཡིན་ཚ་ཡི་ཞུ་གི་ནི་ཡང་མིན་ན་ལོག་ཤེས་ཡིན་དགོས་རེད། ཡང་མིན་ན་རྟོག་པ་ཡིན་དགོས་རེད། དེ་འདྲས་དགོས་རེད་པས་ཟེར་ན་དེ་མ་རེད། འདི་མཚན་གཞི་ཙམ་རེད། མཚན་གཞི་ཟེར་འདུག་མ་གཏོགས་ཅིག་གི། དེ་ནས་འཁྲུལ་ཤེས་ཡོངས་རྫོགས་དེ་གཉིས་པོ་གོ་རུ་འདུས་ཟེར་ནས་དེ་སྐད་བཤད་དགོས་པ་མ་རེད། ལོག་ཤེས་ཡོངས་རྫོགས་འཁྲུལ་ཤེས་རེད་ཟེར། རྟོག་པ་ཡོངས་རྫོགས་ཨ་ནི་འཁྲུལ་ཤེས་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད་མ་གཏོགས་ཡང་འཁྲུལ་ཤེས་ཡོངས་རྫོགས་ཡོད་མེད་ན་ལོག་ཤེས་ཆགས་དགོས་རེད། ཡོད་མེད་ན་རྟོག་པ་ཆགས་དགོས་རེད། དེ་སྐད་ཆ་དེ་མ་རེད། ད་དེ་ག་ས་ང་ཚོ་སེམས་ཙམ་པ་ཡན་ཆད་སྐད་ཆ་བཤད་པ་ཡིན་ན་ད་དཔེ་ཚད་གཞི་ཁེངས་བསྡད་ཡོད་རེད། སེམས་ཙམ་པ་ཡན་ཆད་སྐད་ཆ་བཤད་པ་ཡིན་ན་དཔེར་ན་ཆ་བཞག་ན་ཚད་གཞི་ཁེངས་བསྡད་ཡོད་རེད། དཔེར་ན་ང་ཚོ་སོ་སོ་སྐྱེ་བོའི་རྒྱུད་ཀྱི་སྒོ་ལྔའི་དབང་ཤེས་ཡོད་རེད་དངོས་སུ། དཔེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་མངོན་ནས་ཨ་ནི་རེག་བྱ་འཛིན་པའི་དབང་མངོན་གྱི་བར་གྱི་དབང་མངོན་ཡོངས་རྫོགས་ཆ་ཚང་འཁྲུལ་ཤེས་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ལོག་ཤེས་མ་རེད། རྟོག་པ་མ་རེད་བ། དེ་འདྲ་ཡིན་ཙང་སེམས་ཙམ་པ་དང་དེའི་ཡན་ཆད་ཀྱི་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་གི་ལུགས་དང་ཚད་གཞི་གསལ་པོ་འདུག་བ། ཚད་གཞི་དཔེ་མ་སྲིད་ཀྱི་གསལ་པོ་འདུག་བ། ཨ་ནི་ཁོ་འཁྲུལ་ཤེས་ཡིན་ལ། ལོག་ཤེས་དང་རྟོག་པ་མ་ཡིན་པའི་ཚད་གཞི་མང་པོ་འདུག་བ། གཟུགས་འཛིན་པའི་དབང་པོའི་མངོན་སུམ་ནས། མཚུངས་ཐོག་གི་རྒྱུད་ཀྱི་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་མངོན་ནས། རེག་བྱ་འཛིན་པའི་དབང་མངོན་གྱི་བར་དུ་དབང་མངོན་ལྔ་པོ་དེ་མངོན་སུམ་ཆགས་བསྡད་ཡོད། མངོན་སུམ་གྱི་ཚད་མ་ཆགས་བསྡད་ཡོད་རེད། དེ་ཨ་ནི་ག་རེ་ཟེར་དགོས་རེད། འཁྲུལ་ཤེས་ཆགས་ཀྱི་ཡོད་རེད་བ། འཁྲུལ་ཤེས་ཆགས་ཀྱི་ཡོད་རེད་མ་གཏོགས་ལོག་ཤེས་ཆགས་ཀྱི་ཡོད་མ་རེད། རྟོག་པ་ཆགས་ཀྱི་ཡོད་མ་རེད་བ། ད་སེམས་ཙམ་པའི་སྐད་ཆ་བཤད་པ་ཡིན་ན་ད་རང་གཅིག་པ་ཆགས་འདུག་ད་ལྟ་དེ་རེད། དེ་ནང་བཞིན་བྱས་ནས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་ཁྱེད་རང་ཡང་དུ་བཞག་ཆོག་གི་རེད། ད་ལྟ་བཞག་ཆོག་གི་རེད། འཁྲུལ་ཤེས་རེད་མ་གཏོགས་ཅིག་གི་ད་ལོག་ཤེས་དང་རྟོག་པ་མ་རེད་ད་དེ་རེད་ད། ད་དེ་མ་ཡིན་པ་དཔེར་ན་ཆ་བཞག་ན་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་འདྲ་པོ་དེ་ཚོ་གིས་ད་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་བཞག་དགོས་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལ་སོགས་པ་དེ་ཚོ་གིས་བྱས་ན། མངོན་སུམ་ལ་མ་འཁྲུལ་བའི་ཤེས་པ་བཞག་དགོས་རེད་བ། མངོན་སུམ་ལ་མ་འཁྲུལ་བའི་ཤེས་པ་དགོས་པའི་ལུགས་སྲོལ་བྱས་པ་ཡིན་ན་ཡང་ཨ་ནི། འཁྲུལ་ཤེས་ཡིན་ས་ཡི་གཞུག་གུ་ནས་ཡིན་གཅིག་མིན་གཅིག་ལོག་ཤེས་དང་རྟོག་པ་ཡིན་དགོས་རེད་པས་ཟེར་ན། དེ་དགོས་ཀྱི་མ་རེད། སྔས་མ་ང་ཚོ་འགྲོ་ཡོད་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་དེ་མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན། དེ་ནས་རྟོག་མེད་ཀྱི་ངོ་བོ་བྱས་པའི་མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་ཡོད་རེད། རྟོག་མེད་ངོ་བོ་བྱས་པའི། རྟོག་མེད་ངོ་བོ་བྱས་པའི་མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་དེ་ཚོ། ཨ་ནི་འཁྲུལ་ཤེས་ཆགས་ཀྱི་ཡོད་རེད། དེ་ཡིན་ནའི་དེ་ལོག་ཤེས་རེད་ཟེར་གྱི་མ་རེད། ཨ་ནི་རྟོག་པ་ནི་མ་རེད། ཁོ་རྟོག་མེད་རེད་བ། དེ་འདྲ་ཡིན་ཙང་རྟོག་མེད་ངོ་བོ་བྱས་པའི་མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་ལྟ་བུ་བྱས་ན། ཨ་ནི་སྤྱིར་བཏང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པས་མངོན་སུམ་མ་འཁྲུལ་བའི་ཤེས་པ་བཞག་གི་རེད་དེ། མངོན་སུམ་འཁྲུལ་ཤེས་མ་བཞག་པ་བྱས་ནས་མངོན་སུམ་མ་འཁྲུལ་བའི་ཤེས་པ་བཞག་པའི་ནང་པའི་གྲུབ་མཐའ་དེ་གསུམ་གྱི་ལུགས་ལ་བྱས་ན་ཡང་། ཨ་ནི་འཁྲུལ་ཤེས་ཡིན་ས་ཡི་གཞུག་གུ་ནས་ལོག་ཤེས་དང་རྟོག་པ་ཁོ་རང་དགོས་རེད་ཟེར་དགོས་ཀྱི་ཡོད་མ་རེད། དེ་འདྲ་རེད། ད་དེའི་སྐོར་དེ་གི་དེ་ད་ཁ་སང་སྔོན་མ་ང་ཚོ་ཨ་ནི་བློ་ཐམས་ཅད་བློ་རིག་བདུན་ནང་ལ་འདུས་མ་འདུས་སྐད་ཆ་དེ་ག་ཡོད་ལ། ད་དེ་གའི་སྐོར་དེ་ཞིབ་ཚགས་པོ་བྱས་ནས་འགྲོ་ཡོད་རེད་བ། ཡ་ད་དེ་ག་ཟེར་གྱི་འཐུས་པ་བྱས། བྱས་ཙང་ངས་ཨ་མཆོག་གསར་དུ་སྐད་ཆ་སྙན་པོ་ཞུས་པ་ཡིན་ན་ག་རེ་ཡོད་རེད་པས་ཟེར་ན། དེའི་ནང་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་རྟོག་མེད་ཀྱི་རེད་བ། རྟོག་མེད་ཀྱི་ང་ཚོ་ག་རེ་ཟེར་དགོས་རེད། མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་ལྟ་བུ་དེ། རྟོག་མེད་ཀྱི་མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་ལྟ་བུ་དེ། དེ་རེད་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་དགོས་རེད། ཁོ་འཁྲུལ་ཤེས་ཆགས་བསྡད་ཡོད་རེད་མ་གཏོགས། ལོག་ཤེས་མ་རེད་ཟེར། ཁོ་འཇུག་ཡུལ་ལ་འཁྲུལ་ཡོད་མ་རེད་ཟེར། ཨ་ནི་ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་ན་ཡིན་པ་དེ། ཨ་ནི་ཁོ་རང་གི་ཆེད་མངགས་པའི་ག་རེ་ཟེར་དགོས་རེད། ཆེད་མངགས་ཆེད་དུ་གཉེར་ནས་བསྒོམས་པ་རེད་མ་གཏོགས་ཅིག་གི་འཁྲུལ་ནས་སོང་ན་དེ་ཁོ་ཨ་མ་རེད་བ། ས་གཞི་ཐམས་ཅད་སྐད་རིགས་གོང་ཡིན་པ་དེ་ཁོ་རང་ཆེད་དུ་གཉེར་ནས། ཨ་ནི་འདོད་ཆགས་ཀྱི་གཉེན་པོ་བྱེད་པའི་ཆེད་དུ་ཆེད་མངགས་ལ་དེ་ནི་ས་གཞི་ཐམས་ཅད་སྐད་རིགས་གོང་མ་ཡིན་པ་ཤེས་བཞིན་དུ། རེད་བ། ཤེས་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། ཆེད་མངགས་ཁོ་རང་ཨ་ནི་བསྒོམས་ནས་དུས་ཚོད་བྱེད་འཇོག་རེད་མ་གཏོགས་ཅིག་གི་དེ་ཨ་ནི་ས་གཞི་ཐམས་ཅད་སྐད་རིགས་གོང་ཡིན་པ་དེ་ལ་ཁོ་ནོར་སོང་བ་སྐད་མ་རེད་བ། དེ་འདྲ་ཡིན་ཙང་ཁོ་འཇུག་ཡུལ་ལ་འཁྲུལ་གྱི་ཡོད་མ་རེད་ཟེར་ཏེ། སྣང་ཡུལ་ལ་འཁྲུལ་ཏེ་ཡོད་རེད་ཟེར། དཔེར་ན་དེ་འདྲའི་ཡི་ད་མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་དེ་ལ་བསམ་བློ་བཏང་པ་ཡིན་ན་འདི་ལྟར་ཟེར་འགྲོ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་ལ་ཡིན་པ་དེ་ཁྱོད་ཀྱི་འཇུག་ཡུལ་ཆགས་བསྡད་ཡོད་རེད། དེ་ལ་འཁྲུལ་ཡོད་མ་རེད། དེ་ཆེད་མངགས་སྒོམ་འཇོག་རེད། ད་འོ་ན་སྣང་ཡུལ་ལ་འཁྲུལ་ན་སྣང་ཡུལ་ག་ལ་འཁྲུལ་རེད། སྣང་ཡུལ་ག་ལ་འཁྲུལ་རེད་ཟེར་ན་ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་སྣང་བ་ཞིག་ཡོད་རེད་བ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་སྣང་བའི་སྣང་བ་དེ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་སྣང་བའི་སྣང་བ་ཞིག་ཡོད་བ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་སྣང་བའི་སྣང་བ་དེ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་དང་གཅིག་ཏུ་སྣང་གི་ཡོད་རེད། ད་དེ་ལ་འཁྲུལ་སོང་བ་འཁྲུལ་ཡ་དེ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་སྣང་བའི་སྣང་བ་དེ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་དེ་དང་གཅིག་ཡིན་པ་སྣང་བ་དེ་ཁོའི་ཆེད་མངགས་མ་རེད། འཁྲུལ་བ་རེད་དེ། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་དེ་ཁོའི་འཇུག་ཡུལ་རེད། དེ་ཆེད་མངགས་སྒོམ་འཇོག་རེད། དེ་ལ་འཁྲུལ་ཡོད་མ་རེད། ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་སྣང་བའི་སྣང་བ་ཞིག་ཡོད་རེད་བ། སྣང་བ་དེ་དང་ས་གཞི་ཐམས་ཅད་སྐད་རིགས་ཀྱི་གོང་བ་གཉིས་པོ་དེ་གཅིག་རེད། གཅིག་ཡིན་པ་སྣང་བ་རེད། དེ་སྣང་ཡུལ་རེད། དེ་ལ་འཁྲུལ་བ་རེད། ད་གསལ་པོ་གསལ་པོ་ཕྱེ་ན་འདུག་སེ་རེད། འོ་དེ་གཅིག་ཡིན་པ་དེ། དེར་ད་རང་རེད། དེ་གཅིག་ཡིན་པ་དེ་ག་རེ་ཟེར་ན་གཅིག་ཡིན་པ་དེ་ཆེད་དུ་གཉེར་སྒོམ་དགོས་ཡ་ཡོད་མ་རེད། དགོས་པ་ཡོད་མ་རེད། གཅིག་ཡིན་པ་དེ་ལ་འཁྲུལ་བ་རེད། དེ་སྣང་ཡུལ་ལ་འཁྲུལ་བ་རེད། སྣང་ཡུལ་ལ་འཁྲུལ་སྟངས་འདུག་སེ་རེད། ད་ལྟ་ངས་སྐད་ཆ་ཞུས་བསྡད་པ་དེ་མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་དེ་ལ་རྟོག་པ་རྟོག་མེད་གཉིས་ཡོད་པའི་ནང་ནས་རྟོག་མེད་ཀྱི་མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་དེ་བཤད་དགོས་པ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ད་ལྟ་སྐད་ཆ་བཤད་ཡ་དེ། ཨ་ནི་ཡིན་གཅིག་མིན་གཅིག་ལོག་ཤེས་ཡིན་ན་ངེས་པར་དུ་ཨ་ནི་མ་རེད། ཡིན་གཅིག་མིན་གཅིག་འཁྲུལ་ཤེས་ཡིན་ན། ཨ་ནི་ལོག་ཤེས་དང་རྟོག་པ་ཁོ་རང་ཡིན་དགོས་མི་འདུག་ཟེར་ཡ་དེའི་མཚན་གཞི་བཞག་དགོས་རེད་བ། དེ་ཐོག་ནས་ཞུ་དགོས་པ་རེད་མ་གཏོགས་སྤྱིར་བཏང་མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་དེ་ལ་རྟོག་པ་དང་རྟོག་མེད་གཉིས་ཀ་བཞག་ཆོག་གི་རེད། རྟོག་པ་ཡིན་ན་ལས་སླ་པོ་རེད། ཁོ་རང་དོན་སྤྱི་དེ་འཁྲུལ་ས་རེད་བ། དོན་སྤྱི་ལ་འཁྲུལ་དེ་ཡོད་རེད་བ། ད་ལྟ་དེ་ནི་སྐད་ཆ་བཤད་དགོས་མ་རེད་བ། དོན་སྤྱི་ལ་འཁྲུལ་ན་འགྲིག་གི་རེད་བ། འོ་འདུག་སེ་ཆགས་བསྡད་ཡོད་རེད། ད་ལྟ་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ང་ཚོ་སྡོམ་གཅིག་བརྒྱབ་ནས་ཞུས་པ་ཡིན་ན་དགེ་བཀྲ་ཤིས་དོན་གྲུབ། གྲུབ་མཐའ་བཞི་ཀ་ལ་བྱས་ན། གྲུབ་མཐའ་བཞི་ཀ་ཡོངས་རྫོགས་ལ། ཨ་ནི་འཁྲུལ་ཤེས་ཡིན་ཚ་ཡིན་ཞུ་དགོས་ནས་ཡོང་མེད་ན་ལོག་ཤེས་དང་རྟོག་པ་ཁོ་རང་ཡིན་དགོས་འདུག་ཟེར་ན་དེ་དགོས་མི་འདུག་དེ་གྲུབ་མཐའ་བཞི་ཀའི་ནང་ནས་རག་གི་འདུག་འོ་དེ་ཞུ་དགོས་འདུག་འདུག་དེ། ཡ་ད་དེ་འཁྲུལ་ཤེས་སྐོར་དེ་བྱས། ད་དེ་འོག་དེ་འདྲ་འདུག་བ། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ་མ་འཁྲུལ་བའི་ཤེས་པའི་མཚན་ཉིད་ཡིན། ད་དེ་ཡང་གཅིག་པ་ཆགས་བསྡད་ཡོད་རེད། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ་མ་འཁྲུལ་བའི་ཤེས་པའི་མཚན་ཉིད་བཞག་པ་བྱས་ཡོད་རེད་བ། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ་ཨ་ནི་མ་འཁྲུལ་བའི་ཤེས་པའི་མཚན་ཉིད་གསུངས་པ་རེད། དེ་དང་མངོན་སུམ་གཉིས་དོན་གཅིག་གསུངས་པ་རེད། ད་འདི་དེ་དང་མངོན་སུམ་གཉིས་དོན་གཅིག་དེ་ཡང་མདོ་སྡེ་པའི་དབང་དུ་བྱས་ཀྱི། ཨ་ནི་ག་རེ་ཟེར་དགོས་རེད། རྣམ་རིག་པའི་ལུགས་ལ་དེ་དག་མེད་དེ། ཨ་ནི་མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་སུ་འདོད་པའི་ཕྱིར་རོ། ད་རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ། ཨ་ནི་མ་འཁྲུལ་བའི་ཤེས་པའི་མཚན་ཉིད་བཞག་པ་དེ། འདི་ནང་བྱས་ན་མདོ་སྡེ་པ་ཟེར་འདུག་ད་མདོ་སྡེ་པ་གཅིག་པོ་གང་མ་རེད། དཔེར་ན་མདོ་སྡེ་ཤེས་པའི་མ་རུ་གཅིག་པ་ལ་སོགས་པ་དེ་ཚོ་ཡིས་དེ་འདྲ་བཞག་ཆོག་གི་རེད། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ་མ་འཁྲུལ་བའི་ཤེས་པའི་མཚན་ཉིད་བཞག་ནས་དེ་དང་མངོན་སུམ་གཉིས་དོན་གཅིག་བཞག་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི། མདོ་སྡེ་པ་དང་མདོ་སྡེ་ཤེས་པའི་མ་རུ་གཅིག་པ་གཉིས་ཀའི་ལུགས་ལ་བཞག་ཆོག་གི་རེད་གསུང་གི་འདུག་འདུག་སེ་རེད། 那么这里头呢，就是好像讲到了 དགེ་བཀྲ་ཤིས་དོན་གྲུབ། དེ་གསལ་པོ་ཆགས་མ་སོང་སྟེ། དེ་ངའི་སྐད་ཆ་དེ་གསལ་པོ་ཆགས་མ་སོང་། ག་རེ་ཟེར་དགོས་ཟེར་ན། ད་ནི་མདོ་སྡེ་པའི་དབང་དུ་བྱས་ཀྱི་ཟེར་ཡ་དེ་མ་རེད་ད། མཚན་ཉིད་དེ་མ་རེད་ད། མཚན་ཉིད་དེ་མ་རེད། ཨ་ནི་ག་རེ་ཟེར་དགོས་རེད། འདི་མ་འཁྲུལ་བའི་ཤེས་པ་དང་མངོན་སུམ་དོན་གཅིག་ཟེར་ཡ་ཅིག་ཡོད་རེད་བ། མ་འཁྲུལ་བའི་ཤེས་པ་དང་མངོན་སུམ་དོན་གཅིག་ཟེར་ཡ་དེ། མདོ་སྡེ་པའི་དབང་དུ་བྱས་པ་རེད་གསུང་གི་ཡོད་རེད་མ་གཏོགས། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ་མ་འཁྲུལ་བའི་ཤེས་པའི་མཚན་ཉིད་བཞག་པ་དེ། མདོ་སྡེ་པ་ཡན་ཆད་གཅིག་པ་རེད། མདོ་སྡེ་པ་སེམས་ཙམ་པ་རང་རྒྱུད་པ་ཐེག་མཆོག་ཚང་མ་གཅིག་པ་རེད། བྱེ་བྲག་སྨྲ་ཡིན་དེ་བཞག་གི་མ་རེད་མ་གཏོགས། ཨ་ནི་མདོ་སྡེ་པ་ཡན་ཆད་ཡོངས་རྫོགས་མཚན་ཉིད་གཅིག་པ་རེད། མཚན་ཉིད་གཅིག་པ་རེད། ད་མ་འཁྲུལ་བའི་ཤེས་པ་དང་མངོན་སུམ་གཉིས་དོན་གཅིག་བཞག་གི་རེད་ཟེར་ཡ་དེ། ད་ལྟ་ང་ཚོ་བློ་རིག་ནང་ལ་བྱས་ན་མདོ་སྡེ་པའི་དབང་དུ་བྱས་པ་རེད་གསུང་གི་ཡོད་རེད་བ། དེ་མདོ་སྡེ་པ་གཅིག་པོ་གང་མ་རེད། མདོ་སྡེ་ཤེས་པའི་མ་རུ་གཅིག་པ་ཡང་གཅིག་པ་དང་གཅིག་རེད། ད་ལྟ་ངས་མཚན་ཉིད་ཅིག་ཡོད་རེད་བ། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ་མ་འཁྲུལ་བའི་ཤེས་པའི་མཚན་ཉིད་བཞག་པ་དེ། མདོ་སྡེ་པ་ཡན་ཆད་ཟེར་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། མདོ་སྡེ་པ་ཡན་ཆད་སྐད་ཆ་བཤད་དགོས་ག་ཟེར་ན་བྱེ་བྲག་སྨྲ་ཡིན་གྱི་ད་དེའི་མཚན་ཉིད་ཁས་ལེན་གི་མ་རེད། དེ་དཔེ་གསལ་པོ་རེད། ཁ་སང་ཁ་ཉིན་ང་ཚོ་ཉི་མ་ཁ་ཤས་སྔོན་ལ་འགྲོ་ཡོད་རེད། དཔེར་ན་ཆ་བཞག་ན། མཐོང་ལམ་གྱི་བཟོད་པ་བརྒྱད་པོ་དེ། མཐོང་ལམ་གྱི་བཟོད་པ་བརྒྱད་པོ་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། མཐོང་ལམ་གྱི་བཟོད་པ་བརྒྱད་པོ་དེ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། མཚན་ཉིད་དེ་རེད། མཐོང་ལམ་གྱི་བཟོད་པ་བརྒྱད་པོ་དེ། མཐོང་ལམ་བར་ཆད་མེད་ལམ་ངོ་བོར་གྱུར་པའི་བཟོད་པ་བརྒྱད་པོ་དེ། ཨ་ནི་རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་ཆགས་བསྡད་ཡོད་རེད། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་རེད་དེ། ཡིན་ན་ཡང་ག་རེ་མ་རེད་ཟེར་ན། མ་འཁྲུལ་བའི་ཤེས་པ་མ་རེད། ཁོང་ཚོ་ཤེས་པ་ཁས་ལེན་གི་མི་འདུག་བ། དེ་ཁ་སང་ནས་ང་ཚོ་སྐད་ཆ་བཤད་ཚར་ད། བཟོད་པ་བརྒྱད་དེ་ཤེས་པ་མ་རེད་ཟེར་ནས་སྐད་ཆ་དེ་ཁ་སང་སྔོན་མ་ནས་བཤད་ཚར་རེད། རིག་པ་དང་ཤེས་པ་གཉིས་དོན་གཅིག་ཆགས་གི་མ་རེད། བཟོད་པ་བརྒྱད་དེ་རིག་པ་བཞག་གི་རེད་མ་གཏོགས་ཤེས་པ་མ་རེད། དེ་ཟེར་ཡོང་དུས། ཨ་ནི་ཤེས་པ་མ་ཡིན་ཙང་མ་འཁྲུལ་བའི་ཤེས་པ་ཡིན་དུ་ཡོད་མ་རེད་བ། དེ་འདྲ་ཡིན་ཙང་མཚན་ཉིད་འདི། ཨ་ནི། བྱེ་བྲག་སྨྲ་ཡིན་ཁས་ལེན་གི་མ་རེད། མི་ལེན་པའི་རྒྱུ་མཚན་ག་རེ་ཟེར་ན། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་ཡིན་ན། མ་འཁྲུལ་བའི་ཤེས་པ་ཡིན་པའི་ཁྱབ་པ་ཁས་ལེན་གི་མ་རེད། ག་རེ་བཞག་དགོས་རེད་ཟེར་ན། མཐོང་ལམ་གྱི་བཟོད་པ་བརྒྱད་པོ་དེ། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་རེད་དེ། ཡིན་ན་ཡང་མ་འཁྲུལ་བའི་ཤེས་པ་རེད་པས་ཟེར་ན་མ་རེད། མ་ཡིན་པ་ག་རེ་ཟེར་ན་ཤེས་པ་རྩ་ནས་རེད་གི་མ་རེད་ཟེར་ཏེ། བཟོད་པ་བརྒྱད་དེ་ཤེས་པ་མ་རེད་ཟེར་ནས་དེའི་སྐད་ཆ་དེ་ཁ་ཚུར་ཞུས་ཚར་བ་བྱས། དེ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ངས་འདི་ཞུས་ན། ད་གིན་མཚན་བྱ་དེ་མ་འཁྲུལ་བའི་རིག་པ་མ་རེད། མ་འཁྲུལ་བའི་ཤེས་པ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཤེས་པ་མ་རེད་ད་དེ་ལ། ད་དེ་འདྲ་བྱེད་དུས། ག་རེ་ཟེར་དགོས་རེད། ཨ་ནི་མངོན་སུམ་དང་། མ་འཁྲུལ་བའི་ཤེས་པ་གཉིས་པོ་དེ་དོན་གཅིག་བཞག་གི་མ་རེད། བྱེ་བྲག་སྨྲ་ཡིན་སྐད་ཆ་བཤད་ན། མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན་ད་གིན་བཟོད་པ་བརྒྱད་པོ་དེ་མངོན་སུམ་རེད། བཟོད་པ་བརྒྱད་པོ་དེ་རྟོག་མེད་རེད། རྟོག་མེད་ཀྱི་ནང་ནས་རྟོག་མེད་མ་འཁྲུལ་བའི་ཤེས་པ་ཆགས། རྟོག་མེད་ཀྱི་ནང་ནས་མ་འཁྲུལ་བ་རེད། དེ་འདྲ་ཡིན་ཙང་མཐོང་ལམ་བར་ཆད་མེད་ལམ་དེ་རྟོག་མེད་རེད། མངོན་སུམ་རེད། བར་ཆད་མེད་ལམ་བརྒྱད་པོ་དེ་མངོན་སུམ་རེད། རྟོག་མེད་རེད། ཡིན་ན་ཡང་ག་རེ་མ་རེད་ཟེར་ན། ད་གིན་ག་རེ་ཟེར་ན་མ་འཁྲུལ་བའི་ཤེས་པ་མ་རེད། མ་འཁྲུལ་བའི་ཤེས་པ་མ་ཡིན་པ་ག་རེ་ཟེར་ན་ཤེས་པ་མ་རེད་བ། དེ་འདྲ་ཡིན་ཙང་ཁོ་གཉིས་དོན་གཅིག་ཡང་བཞག་གི་མི་འདུག་བྱེ་བྲག་སྨྲ་ཡིན། བྱས་ཙང་ཁོ་གཉིས་དོན་གཅིག་རེད་གི་མི་འདུག་དོན་གཅིག་དེ་ཡང་ཞེ་དྲག་མ་ཡིན་བཞག་གི་མི་འདུག་དེ་ནས་ད་དེ་གཉིས་དོན་གཅིག་བཞག་མཁན་དེ་ནང་པའི་གྲུབ་མཐའ་ནང་ནས་གྲུབ་མཐའ་གཉིས་འདུག་གཉིས་དེ་ག་རེ་ཟེར་ན་མདོ་སྡེ་པ་དང་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་གཉིས་པོ་དེ་འདུག་དོན་གཅིག་བཞག་མཁན་དེ། མ་འཁྲུལ་བའི་ཤེས་པ་དང་མངོན་སུམ་དོན་གཅིག་བཞག་མཁན་དེ། གྲུབ་མཐའ་ལ་གཉིས་འདུག་གཉིས་དེ་ག་རེ་ཟེར་ན་མདོ་སྡེ་པ་དང་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་གཉིས་དེ་རེད་ཤག་འོ་ཡ། ད་ད་ལྟ་ང་ཚོ་བློ་གཏད་ནང་ལ། བློ་རིག་བློ་གཏད་དེ་ནང་ལ་དེ་ཡང་མདོ་སྡེ་པའི་དབང་དུ་བྱས་པ་རེད་ཟེར་ཡ་གི། མདོ་སྡེ་པའི་དབང་དུ་བྱེད་ཀྱི་བ་དེ་མཚན་ཉིད་དེ་ཟེར་གི་ཡོད་མ་རེད་ད། ག་རེ་ཟེར་གི་བ་རེད་ཟེར་ན་མ་འཁྲུལ་བའི་ཤེས་པ་དང་མངོན་སུམ་དོན་གཅིག་རེད་ཟེར་ཡ་དེ་མདོ་སྡེ་པའི་དབང་དུ་བྱས་པ་རེད་དེ་ཟེར་གི་བ་རེད། མ་གཏོགས་མཚན་ཉིད་དེ་མདོ་སྡེ་པའི་དབང་དུ་བྱས་པ་རེད་ལབ་དགོས་མ་རེད། མི་དགོས་ཡ་ག་རེ་ཟེར་ན་མཚན་ཉིད་དེ་མདོ་སྡེ་པ་ཡན་ཆད་གྲུབ་མཐའ་ཡོངས་རྫོགས་གཅིག་པ་རེད། དེ་འདྲའི་ཅིག་བྱས། དེ་འདྲ་ཡིན་ཙང་ད་མདོ་སྡེ་པའི་དབང་དུ་བྱས་པ་རེད་ཟེར་ཡ་དེ་དོན་གཅིག་ཟེར་ཡ་དེ་མདོ་སྡེ་པའི་དབང་དུ་བྱས་པ་རེད་ཟེར་ཡ་དེ། ད་ནང་ང་ཚོ་བློ་རིག་གི་རྣམ་གཞག་ཕལ་མོ་ཆེ་དེ་མདོ་སྡེ་པའི་དབང་དུ་བྱས་ནས་སྐད་ཆ་བཤད་དགོས་ཡོད་དེ་དེའི་དབང་དུ་བྱས་པ་རེད་མ་གཏོགས། འདི་ཡི་དོན་གཅིག་ཟེར་ཡ་སྐད་ཆ་དེ་མདོ་སྡེ་པ་གཅིག་པའི་སྐད་ཆ་རེད་མི་འདུག་དེ་ནི་ད་དུང་གཅིག་འདུག་དོན་དག་ཆུང་ཆུང་གཅིག་འདུག་དེ་ག་རེ་ཟེར་ན་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་ཡོད་དེ་ནང་བཞིན་བཞག་གི་འདུག་ཟེར་ནས་ངས་དེ་མནན་དགོས་པ་རེད། མནན་པའི་དེ་རྒྱག་དགོས་པ་རེད། དེ་ནས་ད་སེམས་ཙམ་པས་ཁས་ལེན་གི་མ་རེད། མི་ལེན་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཙམ་པས་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པའི་ཁྱབ་པ་བཞག་གི་མ་རེད། མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན་ད་རྣལ་འབྱོར་ཞེས་པའི་མ་རེད། ལུས་ཀྱི་རྗེས་འགྲོ་སེམས་ཙམ་པ་ཡིན་ན་འདྲ། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ཡིན་ན་འདྲ། ཨ་ནི་ཁྱད་པར་གང་ཡང་ཡོད་མ་རེད། ག་རེ་ཟེར་ན་དཔེར་ན་ཆ་བཞག་ན་སོ་སྐྱེ་གི་རྒྱུད་ལ་ཡོད་པའི་གི་ད། དབང་མངོན་ལྔ་པོ་དེ། དབང་པོའི་མངོན་སུམ་ལྔ་པོ་དེ། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་མངོན་ནས་རེག་བྱ་འཛིན་པའི་དབང་མངོན་གྱི་བར་དུ་དབང་མངོན་ལྔ་པོ་དེ་མངོན་སུམ་ཆགས་བསྡད་ཡོད་རེད། ཁོ་མངོན་སུམ་གྱི་དབྱེ་བ་རེད། མངོན་སུམ་ཆགས་བསྡད་ཡོད་རེད། དེ་ག་རེ་མ་རེད་ཟེར་ན། དེ་ནས་དེ་རེད། ག་རེ་ཟེར་དགོས་རེད། མ་འཁྲུལ་བའི་ཤེས་པ་རེད་གི་མ་རེད། མངོན་སུམ་ཆགས་བསྡད་ཡོད་རེད། དོན་གཅིག་ཁས་ལེན་གི་མི་འདུག་ཨ། རྒྱུ་མཚན་ག་རེ་ཟེར་ན་འདི་ཚོ་ལ་ཕྱི་དོན་སྣང་བ་ཡོད་རེད། ངེས་པར་དུ་ཕྱི་དོན་སྣང་བ་ཡོད་རེད། ཕྱི་དོན་སྣང་བ་ཡོད་རེད། ད་དེ་ཡི་སོ་སོ་སྐྱེ་བོ་ཟེར་ཡ་དེ་དང་། སོ་སོ་སྐྱེ་བོ་ཟེར་ཡ་དེ་ངས་མནན་པའི་ད་གོ་དེ་སྤྱིར་བཏང་ང་ཚོ་ད་སངས་མ་རྒྱས་པའི་ཟེར་ན་འགྲིག་གི་རེད། སངས་མ་རྒྱས་སེམས་ཙམ་པའི་ལུགས་བཞག་བྱས་པ་ཡིན་ན་སངས་རྒྱས་མ་གཏོགས་པའི་དེ་ནི། གང་ཟག་ཡོངས་རྫོགས་ཀྱི་རྒྱུད་ལ་ཡོད་པའི་དེ་ནི་སྒོ་ལྔའི་དབང་ཤེས་དེ་ལ་ཕྱི་དོན་སྣང་བ་ཡོད་རེད་ཟེར་ན་འགྲིག་གི་རེད། དེ་ཡིན་དུས་ཙང་ནས་ད་མངོན་སུམ་དང་ག་རེ་ཟེར་དགོས་རེད། མངོན་སུམ་དང་ག་རེ་ཟེར་དགོས་རེད། མ་འཁྲུལ་བའི་ཤེས་པ་གཉིས་དོན་གཅིག་རེད་གི་མི་འདུག་བ། དེ་གཅིག་རེད། གསལ་པོ་གཅིག་རེད། དེ་ནས་རྣལ་འབྱོར་ཞེས་པའི་དབུ་མ་རང་རྒྱུད་པའི་ལུགས་བཞག་བྱས་ན་ད་ག་རང་རྒྱུ་མཚན་གཅིག་པ་རེད། ད་ག་རང་རེད། རྣལ་འབྱོར་ཞེས་པའི་དབུ་མ་རང་རྒྱུད་པའི་ལུགས་བཞག་བྱས་ན་ཕྱི་དོན་ཁས་ལེན་གི་མ་རེད་བ། ཕྱི་དོན་ཁས་མི་ལེན་དུས་ཙང་ནས་སངས་མ་རྒྱས་པའི་དེ་ནས་སེམས་ཅན་གྱི་རྒྱུད་ཀྱི་སྒོ་ལྔའི་རྣམ་ཤེས་ལ། སྒོ་ལྔའི་དབང་ཤེས་དེ་ལ་ངེས་པར་དུ་ཕྱི་དོན་སྣང་བ་ཡོད་རེད། དེ་འདྲ་ཡིན་ཙང་འཁྲུལ་ཤེས་རེད། དེ་གཉིས་རྒྱུ་མཚན་འགྲོ་སྟངས་གཅིག་པ་རེད། ད་ག་རེ་ཟེར་དགོས་རེད། ང་ཚོ་ཐལ་འགྱུར་བའི་ལུགས་བཞག་བྱས་ན་ད་དེ་ལས་གསལ་ཆགས་པ་རེད། ཐལ་འགྱུར་བའི་ལུགས་བཞག་བྱས་ན་ད་ང་ཚོ་རེད་བ། སེམས་ཅན་གྱི་རྒྱུད་ཀྱི་སྒོ་ལྔའི་རྣམ་ཤེས་ལ། ངེས་པར་དུ་རང་ངོས་ནས་གྲུབ་པ་སྣང་བ་ཡོད་རེད་བ། དགག་བྱ་རང་ངོས་ནས་གྲུབ་པ་སྣང་བ་ཡོད་རེད། ད་དེ་དབང་ཤེས་གཅིག་པོ་མ་རེད་ཡ། ག་རེ་ཟེར་དགོས་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་ཡེ་ཤེས་མ་རྟོགས་པའི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་དེ་ལ་འཁྲུལ་ཤེས་ཡིན་པས་ཁྱབ་སོང་བ་རེད། དེ་ཡིན་དུས་སྐབས་ལ་རྣལ་འབྱོར་མངོན་སུམ་ལ་ཡང་འཁྲུལ་ཤེས་བཞག་དགོས་རེད་བ། དེ་འདྲ་ཡིན་ཙང་ཨ་ནི་སེམས་ཅན་གྱི་རྒྱུད་ཀྱི་ང་ཚོ་ག་རེ་ཟེར་དགོས་རེད། སྒོ་ལྔའི་རྣམ་ཤེས་འཁྲུལ་ཤེས་ཡིན་པ་ཙམ་དུ་མ་ཟད། རྣལ་འབྱོར་མངོན་སུམ་ནང་ལ་ཡང་འཁྲུལ་ཤེས་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་མངོན་སུམ་དང་མ་འཁྲུལ་བའི་ཤེས་པ་གཉིས་དོན་གཅིག་བཞག་གི་མི་འདུག་ཨ། སྔོན་མ་ང་ཚོ་སྐད་ཆ་བཤད་པ་ཡིན་པ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་མ་རྟོགས་པའི་ཨ་ནི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་སོང་བ་རེད། 智慧 ཟེར་དུས་སྐབས་ལ་ཤེས་རབ་མ་རེད་པས། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་ལབ་ན་ཡག་ས་རེད་མ་གཏོགས་ཤེས་རབ་ཟེར་ན་ཡང་འགྲིག་གི་མ་རེད། ཡ་ད་དེ་རེད། དེ་འདྲ་ཡིན་ཙང་ད། དེ་ཡང་མདོ་སྡེ་པའི་དབང་དུ་བྱས་ཀྱི། རྣམ་རིག་པའི་ལུགས་ལ་དེ་ལྟར་མིན་ཏེ། མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་བཞག་ཟེར་བ། ད་མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་བཞག་པ་དེ། དེ་ནི་རྣམ་རིག་པ་ཟེར་དེ་སེམས་ཙམ་པ་གཅིག་པོ་གང་མ་རེད། མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་བཞག་པ་དེ་སེམས་ཙམ་པའི་གི་འཁྲུལ་མ་འཁྲུལ་གྱི་ཆ་གཉིས་བཞག་གི་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་འཁྲུལ་མ་འཁྲུལ་གྱི་ཆ་གཉིས་བཞག་གི་རེད་མངོན་སུམ་ལ། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་བཞག་བྱས་ན་མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་བཞག་གི་རེད། འོ་ད་དེ་ཡིན་ད་རྡོག་རྡོག་དེ་ན། ད་ཨ་ནི་ག་ཟེར་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གསུམ་པོ་དེ་ལ་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཆོག་གི་རེད། ད་གྲུབ་མཐའ་གསུམ་གསུངས་རེད་ཤག་མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་བཞག་མཁན་གྲུབ་མཐའ་གསུམ། ཆ་གཉིས་མི་བཞག་མཁན་གྱི་གྲུབ་མཐའ་གསུམ། ད་དེ་གི་ང་ཚོ་འཁྲུལ་ཤེས་དང་མ་འཁྲུལ་བའི་སྐོར་དེ་ང་ཚོ་ད་ག་ཟེར་རེད། ད་གྲུབ་མཐའ་བཞི་ལ་ཏོག་ཙམ་ཕར་སྦྱར་ན་ད་ད་རེས་དེ་གྲུབ་མཐའ་བཞི་ལ་སྦྱར་དགོས་འདུག་སྦྱར་དགོས་ག་ཟེར་ན་ཁོ་རང་བློ་རིག་ཁོ་ན་ནང་ལ་གྲུབ་མཐའི་སྐད་ཆ་བཤད་ཚར་བ། ད་གྲུབ་མཐའ་བཞི་གི་ཕར་སྦྱར་ནས་ཁྱད་པར་བཤད་ན་ཏོག་ཙམ་རེད། ཏོག་ཙམ་རེད། དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་ནས་དེ་ཞུ་བསྡད་དགོས་པ་རེད། ང་རང་ཚོ་ནམ་རྒྱུན་གྱི་གྲུབ་མཐའི་གི་ཁྱད་པའི་ཐོག་ནས་བློ་རིག་ཡིན་ན་འདྲ་འདི་ཚོ་ཞིབ་ཚགས་པོ་ཕར་ཕྱེ་བ་ལ། ཅིག་ང་ཚོ་ཅིག་གཞུ་དཀའ་བས་ང་ཡག་པོ་ཞིག་བཏང་མེད་ན། ཨ་ནི་དེ་དཔེ་ད་འདི་ནས་ཕྱེ་ཐུབ་ཀྱི་མི་འདུག་བ། དཔེར་ན་ཆ་བཞག་ན་ད་གིན་ནི་ཆེ་བ་ཆེ་འོང་དུས་སྐབས་ལ་དོན་དག་སོ་སོ་ཡི་འདས་པ་དེ་ཞིབ་ཚགས་པོ་གཅིག་གི་ཐོག་ནས་གོ་བ་ཡོད་པ་ཞིག་མེད་ན་ཤེས་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནི་ད་རིང་འདི་གི་འཁྲུལ་བ་འཁྲུལ་ཤེས་དང་མ་འཁྲུལ་བ་དང་དེ་ཚོའི་སྐོར་དེ་ལ་ད་ང་ཚོ་གྲུབ་མཐའ་བཞི་ལ་སྦྱར་ནས་ནང་པའི་གྲུབ་མཐའ་བཞི་ལ་སྦྱར་ནས་ཁྱད་པར་ངེས་ཤེས་ཚ་པོ་ཅིག་ཕྱེ་ཡོད། དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས། འོ་དེ་ཞུ་ཡ་ཡིན། ད་དེ་ཡན་ཆད་དེ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པའི་སྐོར་གྱི་ཨ་ནི་བློ་རིག་གཉིས་སུ་དབྱེ་བ་དེ་ད་རྫོགས་པ་ཡིན། ད་དེའི་འོག་དེ་ལ་བློ་རིག་གཉིས་སུ་དབྱེ་བ་དེ་ཡིད་ཤེས་དབང་ཤེས་གཉིས་སུ་དབྱེ་བ་དེ་རེད། ད་ཡིད་ཤེས་དབང་ཤེས་གཉིས་ཀྱི་དབྱེ་བ་དེ་ཆགས་དུས་ཡིད་ཤེས་དབང་ཤེས་གཉིས་ཀྱི་དབྱེ་བ་དེ་ཧ་ཅང་གི་སྟབས་བདེ་པོ་འདྲ་བོ་རེད། དེ་སྔན་མ་ཡིད་ཤེས་དབང་ཤེས་ཀྱི་དབྱེ་བ་དེ་སྔན་མ་བློ་རིག་སྒང་ལ་ཡང་དེ་སྐད་ཆ་བཤད་ཚར་བ་རེད། སྔན་མ་ང་ཚོ་བསྡུས་གྲྭ་གི་སློབ་ཁྲིད་བྱེད་དུས་ཙམ་ནས་ཡང་བཤད་མྱོང་རེད་བ། ཡིན་ན་ད་འདི་ཁ་ཐུག་དེ་ལ་ཡང་ཅིག་བཤད་ན་གལ་མི་འདུག་ཡིད་ཤེས་དབང་ཤེས་གཉིས་ཀྱི་དབྱེ་བ་དེ། བྱས་ཙང་ང་ཚོ་ད་དང་པོ་འདི་འདྲ་ཟེར་འདུག་བ། ཡིད་ཤེས་ཟེར་འདུག་བ། དེ་ཡིད་ཤེས་ཟེར་ཡག་གི་དེ་ཡིད་ཀྱི་མི་འདུག་ཡ་གི་བཀྲ་ཤིས་དོན་གྲུབ། ད་ལྟ་ཡིད་ཀྱི་ཟེར་ཡག་གི་དེ་ཡིད་ཟེར་ཡག་དེ་གང་ལ་གོ་གི་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་ལ་གོ་གི་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ལ། དེ་འདྲ་ཡིན་དུས་སྐབས་ལ་ཀྱི་ཟེར་ཡག་དེ་ཁོ། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ལ་བརྟེན་ནས་བྱུང་འཇོག་གི་ཤེས་པ་དེ་ལ་ཡིད་ཤེས་ཟེར་གོ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཡིད་ཤེས་ཟེར་དུས་སྐབས་ལ་དེ་ཡིད་ཀྱི་ཡིད་ཤེས་ཞེས་པའི་ཚིག་ཟུར་གྱི་ཡིད་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་གོ་གི་ཡོད་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་གི་ཤེས་པ་དེ་ལ་ཡིད་ཤེས་ཟེར་གོ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་གི་ཤེས་པ་དེ་ལ་ཡིད་ཤེས་ཟེར་གོ་རེད། དེ་ནང་བཞིན་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ཡིད་ཤེས་ཟེར་ཡ་དེ་ཁོ་ཚིག་བསྡུས་ཅིག་རེད། དོན་དག་དེ་མིང་ཚིག་བསྡུས་བཞག་རྒྱུ་ཅིག་རེད། མིང་དེ་ཕར་རིང་པོ་བྱས་པ་ཡིན་ན། ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་ཤེས་པ་ཟེར་ཡ་ཅིག་གོ་དགོས་རེད། ད་དེ་ནང་བཞིན་བྱས་ནས་དབང་ཤེས་ཟེར་ཡ་གི་དེའི་དབང་པོ་དེ་ག་ལ་གོ་དགོས་རེད་ཟེར་ན་དབང་པོ་གཟུགས་ཅན་ལ་གོ་དགོས་རེད། གཟུགས་ཅན་གྱི་དབང་པོ་དེ་ལ་གོ་དགོས་རེད། གཟུགས་ཅན་གྱི་དབང་པོ་དེ་ལ་གོ་ནས་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ནས་བྱུང་འཇོག་གི་ཤེས་པ་དེ་ལ་དབང་ཤེས། དེ་འདྲ་ཡིན་ཙང་དབང་ཤེས་ཟེར་ཡ་གི་དེ་དབང་པོ་དེ་དབང་པོ་གཟུགས་ཅན་ལ་གོ་ནས་དབང་པོ་གཟུགས་ཅན་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་ནས་དེ་ལ་བརྟེན་ནས་བྱུང་འཇོག་གི་ཤེས་པ་དེ་ལ་དབང་ཤེས་ཟེར་གོ་རེད། དེ་འདྲ་ཡིན་ཙང་ཡིད་ཤེས་དང་དབང་ཤེས་ཟེར་ཡ་གི་མིང་དེ་ག་རེའི་ཐོག་ནས་བཏགས་པ་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་མིང་བཏགས་པ་རེད། དེ་མ་ཐག་རྐྱེན་གྱི་ཐོག་ནས་བཏགས་ཡོད་མ་རེད། དམིགས་རྐྱེན་གྱི་ཐོག་ནས་བཏགས་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ཐོག་ནས་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་བཏགས་ཡོད་རེད། བྱས་ཙང་ང་ཚོ་དབང་ཤེས་དང་ཡིད་ཤེས་ཟེར་ཡ་གི་ཐ་སྙད་དེ་རྐྱེན་གསུམ་གྱི་ནང་ནས་དམིགས་རྐྱེན་གྱི་ཐོག་ནས་བཏགས་ཡོད་མ་རེད། དཔེར་ན་ཆ་བཞག་ན་གཟུགས་ཤེས་ཟེར་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་ག་ནང་བཞིན་བྱས་ནས་དེ་མ་ཐག་རྐྱེན་གྱི་ཐོག་ནས་བཏགས་ཡོད་མ་རེད། མིང་དེ། དེ་མ་ཐག་རྐྱེན་གྱི་ཐོག་ནས་བཏགས་ཡོད་མ་རེད། མིང་དེ་ག་རེའི་ཐོག་ནས་བཏགས་པ་རེད་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་བཏགས་པ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་མིང་བཏགས་པ་ཡིན་ན། དེ་ནི་ཡིད་ཤེས་དབང་ཤེས་གཉིས་ཀྱི་ཁྱད་པར་དེ་ཕྱེ་ཐུབ་ཀྱི་ཡོད་རེད། དམིགས་རྐྱེན་གྱི་ཐོག་ནས་བཏགས་པ་ཡིན་ན། ཨ་ནི་ཁྱད་པར་དེ་ཕྱེ་ཐུབ་ཀྱི་ཡོད་མ་རེད། ཕྱེ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་དམིགས་རྐྱེན། གཟུགས་དམིགས་རྐྱེན་བྱེད་མཁན་གྱི་ཤེས་པ་དེ་ལ། དབང་ཤེས་གཅིག་པོ་གང་མ་རེད། གཟུགས་དམིགས་རྐྱེན་བྱེད་མཁན་གྱི་ཤེས་པ་དེ་གི་ནང་ལ་ཡིད་ཤེས་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཁ་སང་སྔོན་མ་བློ་རིག་དང་པོ་མགོ་ལ་འགྲོ་དུས་སྐབས་ལ་འདི་ལྟའི་ཡིད་མངོན་ཡོད། འདི་ལྟའི་ཡིད་མངོན་དེ་ལ་གཟུགས་འཛིན་པའི་ཡིད་མངོན་ནས། རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་པོ་དེ་ཁོ་དམིགས་རྐྱེན་ག་བ་ལ་གཏད་དེ་ཡོད་རེད་ཟེར་ན། དམིགས་རྐྱེན་གཟུགས་ནས་རེག་བྱའི་བར་དུ་གཟུགས་སོགས་དོན་ལྔ་ལ་གཏད་དེ་ཡོད་རེད། དེ་འདྲ་ཡིན་ཙང་དམིགས་རྐྱེན་གཟུགས་ལ་གཏད་དེ་ཡོད་རེད། དེ་འདྲ་ཡིན་ཙང་དམིགས་རྐྱེན་གྱི་ཐོག་ནས་ཁྱད་པར་ཕྱེ་ཐུབ་ཀྱི་མི་འདུག་བ། དམིགས་རྐྱེན་གྱི་ཐོག་ནས་ཁྱད་པར་ཕྱེ་ཐུབ་ཀྱི་མ་རེད། ཡིད་ཤེས་དབང་ཤེས་ཀྱི་ཁྱད་པར་དེ་ཕྱེ་ཐུབ་ཀྱི་མ་རེད། ཕྱེ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། དམིགས་རྐྱེན་གཟུགས་བྱེད་མཁན་དེ་ལ་དབང་ཤེས་ཡིན་པའི་ངེས་པ་གང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་མ་ཐག་རྐྱེན་གྱི་ཐོག་ནས་ཁྱད་པར་དེ་དེ་བས་ཕྱེ་ཐུབ་ཀྱི་མ་རེད། ཕྱེ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དབང་ཤེས་ཀྱི་དེ་མ་ཐག་རྐྱེན་དེ་ལ་ཡང་ངེས་པ་དེ་ཤེས་པ་ཡིན་དགོས་རེད། ཡིད་ཤེས་ཀྱི་དེ་མ་ཐག་རྐྱེན་དེ་ལ་ཡང་ངེས་པ་དེ་ཤེས་པ་ཡིན་དགོས་རེད། དེ་འདྲ་ཡིན་ཙང་དེ་མ་ཐག་རྐྱེན་གྱི་ཐོག་ནས་ཁྱད་པར་དེ་ཕྱེ་ཐུབ་ཀྱི་མ་རེད། ད་ཁྱད་པར་ཕྱེ་ཡག་གི་དཔེ། ཁྱད་ཆོས་གཙོ་བོ་དེ་ག་རེ་ཐོག་ལ་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ལ་ཡོད་རེད། ད་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་གཏད་ཡོད་ན་དབང་ཤེས་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་གཏད་ཡོད་ན་ཡིད་ཤེས་རེད། དེ་འདྲ་ཡིན་ཙང་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་གཏད་མཁན་གྱི་ཡིད་ཤེས་ཡོད་མ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་གཏད་མཁན་གྱི་དབང་ཤེས་ཡོད་མ་རེད། དེ་འདྲ་ཡིན་ཙང་ཐ་སྙད་བཏགས་དུས་ཙམ་ནས་ཡང་ཡིད་ཤེས་ཟེར་ཡ་དང་དབང་ཤེས་ཟེར་ཡ་དེ། དབང་པོ་གཟུགས་ཅན་ལ་བརྟེན་པའི་ཤེས་པ་དང་། བདག་རྐྱེན་ཡིད་དབང་ལ་བརྟེན་པའི་ཤེས་པ་ཟེར་ཡ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་དབྱེ་བ་ཕྱེ་ཡ་དེ་ཏག་ཏག་ཁོ་ཡིད་ཤེས་དབང་ཤེས་གཉིས་ཀྱི་ད་ཁྱད་པར་འབྱེད་པའི་ཁྱད་གཞི་ངོ་མ་དེ་ཆགས་བསྡད་པ་རེད། ད་དེ་ཡི་སྐད་ཆ་དེ་ག་རེ་ཟེར་དགོས་རེད། ང་ཚོ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ནང་ལ་ཡོད་རེད། གནས་དག་མའི་ནང་ལ། ལེའུ་དག་མའི་ནང་ལ། ད་ག་ནང་བཞིན་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ནང་ལ་འདུག་ཐུན་མོང་མ་ཡིན་རྗེས་ཤེས། དེ་ཡི་ཐ་སྙད་དབང་པོའི་ཤེས། དེ་དཔེ་དེ་ག་རེ་བཞག་ཡོད་རེད་ཟེར་ན། དཔེ་དེ་ག་རེ་བཞག་ཡོད་ཟེར་ན། དཔེར་ན་ང་ཚོ་རྔ་ཡི་སྒྲ། རྔ་ཡི་སྒྲ། རྔ་ཡི་སྒྲ་ཟེར་དུས་སྐབས་ལ་ཁོ་རང་གི་རྒྱུ་དེ་ལ་མང་པོ་ཡོད་རེད། རྔ་ཡི་སྒྲ་དེ་ལ་རྒྱུ་དེ་ལ་རྔ་དེ་ཡང་ཁོ་གི་རྒྱུ་ཆགས་བསྡད་ཡོད་རེད། ཨ་ནི་རྔ་རྡུང་མཁན་གྱི་གང་ཟག་དེ་ཡང་ཁོའི་རྒྱུ་ཆགས་བསྡད་ཡོད་རེད། རྔ་གཡོག་ཡོད་རེད་པ། ཕར་གཞུ་ཡག་གི་རྔ་རྡུང་ཡག་གི་དེ་རྔ་གཡོག་ཞིག་འདུག་པ། དེ་ཡང་ཁོའི་རྒྱུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཡང་མིང་བཏགས་འོང་དུས་སྐབས་ལ་ཨ་ནི་རྔ་ཡི་སྒྲ་ཟེར་གྱི་འདུག་མ་གཏོགས་གང་ཟག་སྒྲ་ཟེར་གྱི་མི་འདུག་རྒྱུ་དེ་ལ་སྤྱིར་བཏང་རྔ་དེ་ཡང་རྒྱུ་ཆགས་བསྡད་ཡོད་རེད། རྔ་སྒྲའི་རྒྱུ་ཆགས་བསྡད་ཡོད་རེད། རྔ་རྡུང་ཡག་གི་དེ་རྔ་གཡོག་དེ་ཡང་རྒྱུ་ཆགས་བསྡད་ཡོད་རེད། རྡུང་མཁན་གང་ཟག་དེ་ཡང་རྒྱུ་ཆགས་བསྡད་ཡོད་རེད། དེ་ནས་ཡང་ཁོ་རང་གི་མིང་བཏགས་འོང་དུས་སྐབས་ལ་རྔ་དང་འབྲེལ་བའི་དོན་བཏགས་ཀྱི་འདུག་རྔ་ཡི་སྒྲ་ཟེར་དུས་སྐབས་ལ་རྒྱུ་རྔ་ལ་བརྟེན་ནས་བྱུང་རྒྱུ་གི་སྒྲ་ཡིན་ཙང་རྔ་ཡི་སྒྲ་ཟེར། རེད་པ། དེ་འདྲ་ཟེར་ནས་མིང་བཏགས་ཀྱི་རེད། དེ་ནང་བཞིན་བྱས་ནས་ནས་ཀྱི་མྱུ་གུ་གསུངས་ཡོད་རེད། ནས་ཀྱི་མྱུ་གུ་ཟེར་ཡོང་དུས་སྐབས་ལ་མྱུ་གུ་སྐྱེ་ཡོང་དུས་སྐབས་ལ་ཁོ་རང་གི་རྒྱུ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ས་ཞིང་དགོས་རེད། ཆུ་དགོས་རེད། ལུད་དགོས་རེད། ས་བོན་དགོས་རེད། དེ་ནས་ཡང་མིང་དེ་ས་བོན་གྱི་ཐོག་ནས་བཏགས་ཡོད་རེད། ནས་ཀྱི་མྱུ་གུ་ཟེར་དུས་སྐབས་ལ་ས་བོན་ནས་ལ་བརྟེན་ནས་བྱུང་རྒྱུ་གི་མྱུ་གུ་དེ་ལ་ནས་ཀྱི་མྱུ་གུ་ཟེར་ན་ཨ་ནི་ཏག་ཏག་ཁོ་གསལ་པོ་ཆགས་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་ཨ་ནི་དེ་འདྲའི་གི་མིང་བཏགས་པ་ནང་བཞིན་བྱས་ནས་ཨ་ནི་དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་ཡང་མིང་ག་རེ་གི་ཐོག་ནས་བཏགས་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བརྡ་ཆད་ཀྱི་ཐོག་ནས་བཏགས་ཡོད་རེད་མ་གཏོགས། རྐྱེན་གཞན་པ་དང་རྒྱུ་གཞན་པའི་ཐོག་ནས་མིང་བཏགས་པ་ཡིན་ན་ཏག་ཏག་ཁོ་ཨ་ནི་ག་སོ་རེད། གོ་བ་དེ་ཏག་ཏག་དབང་ཤེས་ཡིད་ཤེས་ཀྱི་ཁྱད་པར་དེ་འབྱེད་ཐུབ་པའི་གོ་བ་དེ་ལེན་ཐུབ་ཀྱི་ཡོད་མ། དེ་ནང་དོན་ཐུབ་ཀྱི་ཡོད་མ་རེད་ཟེར། བྱས་ཙང་ད་དེའི་རྗེས་ལ་ང་ཚོ་ག་རེ་ཡོད་རེད་པས་ཟེར་ན། དཔེར་ན། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་ཟེར་ཡ་དེ་ད་གང་ཅི་ཅིག་ལ་གོ་བ་གང་ཅི་ཅིག་ལེན་དགོས་རེད། ཐུན་མོང་མ་ཡིན་པའི་བརྡ་ཆད་ཡིད་དབང་ལ་བརྟེན་ཟེར་ཡ་དེ་གོ་བ་གང་ཅི་ཅིག་ལེན་དགོས་རེད་ཟེར་ན། ཁོ་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་བརྡ་ཆད་ཟེར་དགོས་པའི་གནད་འགག་དེ། ཐུན་མོང་མ་ཡིན་པའི་བརྡ་ཆད་ཟེར་དགོས་པའི་གནད་འགག་དེ་ག་པར་ཐུག་བསྡད་རེད། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་ཟེར་དེ་གོ་བ་གང་འདྲ་ཅིག་རེད། ཐུན་མོང་མ་ཡིན་པའི་བརྡ་ཆད་ཡིད་དབང་ལ་བརྟེན་ཟེར་དེ་གོ་བ་གང་འདྲ་ཅིག་རེད་ཟེར་ན། ད་དང་པོ་ང་ཚོ་སྤྱིར་བཏང་དབང་ཤེས་དེ་འོག་ལ་སླེབས་ཀྱི་འདུག་དེ་དགེ་བཀྲ་ཤིས་དོན་གྲུབ། དབང་ཤེས་འོག་ལ་སླེབས་ཀྱི་འདུག་དེ་ཡིན་ན་ཡང་དང་པོ་དབང་ཤེས་ནས་འགོ་ཚུགས་ཏེ་བཤད་ན་དེ་གོ་བ་དེ་ཡག་ག་ཡོང་ས་རེད། ག་འདྲ་རེད་པས་ཟེར་ན། ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་གཟུགས་ཅན་ལ་བརྟེན་ཟེར་དེ་ག་ལ་ད་དང་པོ་གོ་བ་མི་འདྲ་ཅིག་ལེན་དགོས་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་མིག་དབང་རྟེན་ཁང་པ་ཟེར་ཡ་ཅིག་ཡོད་རེད། མིག་དབང་རྟེན་ཁང་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་ཕར་ལྟ་བསྡད་དུས། ཁོ་མིག་ལ་ཕར་ལྟ་དུས། མིག་རིལ་ཟེར་ཡ། མིག་རིལ་རིལ་ཞིག་འདུག་ཕལ་ཆེར་ད་མིག་རིལ་ལྗང་མོ་ཟེར་ཡ། མིག་རིལ་དཀར་པོ་དེ་གཅིག་ལ་ཡོད་པའི་ང་ཚོ་དེ་གི་ནང་ལོགས་ཀྱི་ནག་པོ་དུ་མ་ཞིག་འདུག་བ། འོ་ད་དེ་ལ་མིག་ཁང་པ་རེད། མིག་ཁང་པ། མིག་དབང་རྟེན་ཟེར། མིག་དབང་རྟེན་ཁང་པ་ཟེར་དེ་ག་རེ་ཆགས་འདུག་ཟེར་ན། ང་ཚོ་ཤ་རིགས་འདི་གཅིག་རེད། ཁོ་ང་ཚོ་རེག་ཐུབ་ཡོད་ངེས་ཀྱི་མཐོང་རྒྱུ་དེ་ཡོད་ངེས་རེག་ཐུབ་པའི་ཅི་ཆགས་རེད། ད་མིག་དབང་རྟེན་ཁང་པ་འདི་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་མིག་དབང་དེ་ཡོད་རེད། མིག་དབང་གཟུགས་ཅན་དུ་མ་དེ་མིག་དབང་རྟེན་ཁང་པ་དེ་གི་ནང་ལོགས་དེར་ཡོད་རེད། ད་ཕལ་ཆེར་ད་མིག་དབང་གི་ནང་ལོགས་ཟེར་ན་འདྲ། ད་མིག་དབང་དང་ལྷན་ཅིག་ཏུ་ག་རེ་ཡོད་རེད་ཟེར་ན། མིག་ཤེས་དེ་ཡོད་རེད། མིག་དབང་དང་ལྷན་ཅིག་ཏུ་མིག་ཤེས་དེ་ཡོད་རེད། ཕལ་ཆེར་ད་མིག་དབང་གི་ནང་ལོགས་ཡོད་ཟེར་ན་ཡང་མ་འགྲིག་པ་གང་མི་འདུག་ད་མིག་དབང་ཁོ་རང་གི་རྒྱབ་ལོགས་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མིག་ཤེས་དེ་ཡོད་རེད། སྔོན་ལ་དེ་གཅིག་གོ་བ་ལེན་དང་། བྱས་ཙང་ད་དེ་འདྲའི་བྱས་ནས་བསམ་བློ་བཏང་འོང་དུས་སྐབས་ལ། མིག་དབང་རྟེན་ཁང་པ་ཟེར་ཡས་དེ་ང་ཚོ་ཤ་རིགས་འདི་གཅིག་གི་ཕུང་པོ་ཆགས་བསྡད་ཡོད་རེད། དེ་ཤི་སོང་ན་དེ་ནི་མེ་སྲེག་བཏང་དགོས་ཡིན་ན་འདྲ། ག་རེ་བྱེད་དགོས་ན་འདྲ། ཚེ་ཕྱི་མ་ལ་ཕར་འགྲོ་གི་མ་རེད། ད་མིག་དབང་དང་མིག་ཤེས་ཟེར་ཡ་དེ་ཚོ་ཚེ་ཕྱི་མ་ལ་འགྲོ་ཡ་གལ་ཆེ་གོ་ར། ནང་པའི་གྲུབ་མཐའ་བཞི་གི། དེ་ཡིན་དུས་ཙང་ནས་ད་ང་ཚོ་ད་ལྟ་སྐད་ཆ་བཤད་ཡ་དེ། བྱས་ཙང་ང་ཚོ་མིག་དབང་རྟེན་ཁང་པའི་གི་རྒྱབ་ལོགས། མིག་དབང་རྟེན་ཁང་པའི་གི་ནང་ལོགས་དེ་ལ། ཨ་ནི་མིག་དབང་གཟུགས་ཅན་དུ་མ་ཟེར་ཡ་དེ། མིག་དབང་ཟེར་ཡ་དེ་དེ་ནང་ཡོད་རེད། ད་མིག་ཤེས་དེ། རིགས་འགའ་ཞིག་གིས་ག་འདྲ་གསུངས་ཡོད་རེད་ཟེར་ན། དེ་དང་ལྷན་ཅིག་ཏུ་ཡོད་རེད། རིགས་འགའ་ཞིག་གིས་ཟེར་ན། ཨ་ནི་མིག་ཤེས་དེ་མིག་དབང་རྟེན་ཁང་པ་དེ་གི་རྒྱབ་ལོགས་ལ་ཕར་ཡོད་རེད་ཟེར། དེ་འདྲ་གསུང་གི་ཡོད་རེད། རྒྱབ་ལོགས་ལ་ཕར་ཡོད་རེད་ཟེར་ལབ་པ་ཡིན་ན། དེ་ཟེར་ཡག་ངེས་སུ་འགྲོ་གི་རེད། ག་རེ་ཟེར་ན་ཁོ། ད་ཐུན་མོང་མ་ཡིན་པའི་བརྡ་ཆད་མིག་དབང་ལ་བརྟེན་ཡོད་མེད་ཟེར་སྐད་ཆ་ཞིག་ཡོད་རེད་བ། སྐད་ཆ་དེ་ག་འདྲ་ཡོད་རེད་ཟེར་ན། མིག་དབང་རྟེན་ཁང་པ་དེ་དུ་མ་ཆགས་པ་ཡིན་ན། དཔེར་ན་ཕྱི་རོལ་གྱི་གཟུགས་དེ། ཕྱི་རོལ་གྱི་གཟུགས་གང་འདྲ་ཅིག་ཡིན་ན་ཡང་། དབང་རྟེན་ཁང་པ། མིག་དབང་རྟེན་ཁང་པ་མ་ལབ་ད། མིག་དབང་། མིག་དབང་དུ་མ་དེ་ལ། མིག་དབང་དུ་མ་དེ་ལ། དེ་ནི་སེར་པོ་ཆགས་དང་མ་ཆགས་ཁོ་ན་ལ་རག་ལས་ནས་མིག་ཤེས་ལ་སེར་པོ་ཆགས་དང་མ་ཆགས་ཆགས་དགོས་རེད། མིག་ཤེས་ལ་སེར་པོ་ཆགས་དང་མ་ཆགས་ཟེར་ཡ་དེ་མིག་འོ་དེ་ཁོ་ན་ལ་སེར་པོ་ཆགས་དང་མ་ཆགས་དེ་ཁོ་ན་ལ་རག་ལས་དགོས་རེད། དེ་ཁོ་ན་རེད་ད། མ་རེད། མིག་དབང་ལ། མིག་འོ་དེ་ཁོ་ན་མ་ལབ་ད། མིག་དབང་ལ་སེར་པོ་ཆགས་དང་མ་ཆགས་དེ་ཁོ་ན་ལ་རག་ལས་དགོས་རེད། བྱས་ཙང་གཟུགས་གང་འདྲ་ཅིག་ཡིན་ན་ཡང་མིག་ཤེས་དེ་ལ་སེར་པོ་ཆགས་དང་མ་ཆགས་དེ་གང་ལ་རག་ལས་ཀྱི་རེད་ཟེར་ན། མིག་འོ་དེ་ཁོ་མ་རེད། མིག་དབང་ལ་སེར་པོ་ཆགས་དང་མ་ཆགས་དེ་ཁོ་ན་ལ་རག་ལས་ཀྱི་རེད། དེ་འདྲ་ཡིན་ཙང་ག་རེ་ཟེར་དགོས་རེད། ད་འདི་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་བརྡ་ཆད་བྱེད་སྟངས་དེ། ཁོས་ཐུན་མོང་མ་ཡིན་པའི་གི་བརྡ་ཆད་ག་འདྲ་བྱེད་ཀྱི་རེད་ཟེར་ན། མིག་ཤེས་སེར་པོ་ཆགས་དང་མ་ཆགས་དང་། མིག་ཤེས་དེ་གི་གཟུགས་སེར་པོ་མཐོང་དང་མ་མཐོང་དང་། དེ་གང་ལ་རག་ལས་ཀྱི་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། མིག་འོ་དེ་ཁོ་པ་ཁོ་ན་ལ་རག་ལས་ཀྱི་རེད། མིག་འོ་དེ་ཁོ་པ་ལ་སེར་པོ་ཆགས་ཡོད་ན། ཨ་ནི་མིག་ཤེས་ལ་སེར་པོ་ཆགས་ཐུབ་ཀྱི་རེད། མིག་འོ་དེ་ཁོ་པ་ལ་སེར་པོ། མིག་འོ་དེ་ཁོ་པ་མ་ལབ་ད། ངས་ག་དུས་ཡིན་ན་མིག་འོ་དེ་ཁོ་པ་ནོར་འགྲོ་གི་འདུག་མིག་དབང་ལ་སེར་པོ་ཆགས་ཡོད་ན། ཨ་ནི་མིག་ཤེས་ལ་སེར་པོ་ཆགས་དགོས་པ་རེད། མིག་དབང་ལ་སེར་པོ་ཆགས་མེད་ན། ཨ་ནི་དཔེ་གཟུགས་ག་འདྲའི་ཆེན་པོ་ཅིག་འདུག་གཟུགས་ག་འདྲའི་ཕ་གི་ཐག་ཉེ་པོ་ཅིག་ལ་བཞག་པ་ཡིན་ན་ཡང་། ཨ་ནི་མིག་དབང་ལ་སེར་པོ་ཆགས་མ་ཐུབ་ན་མིག་ཤེས་ལ་སེར་པོ་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཐུན་མོང་མ་ཡིན་པའི་བརྡ་ཆད་ཡིན་དུས་དེ་འོ་དེའི་ཐོག་ནས་བཤད་དགོས་རེད། བྱས་ཙང་དེ་དཔེར་ན་ཆ་བཞག་ན་དེ་རིང་སང་ཉིན་གྱི་ཚན་རིག་གི་དབང་རྩ་ཚན་རིག་ནང་ལ་ཡང་འདུག་སེ་ཁོང་ཚོ་ཕར་རྩིས་ཞིབ་བཏང་གི་རེད་བ། ཕ་གི་བརྟག་དཔྱད་བཏང་ནས་འདུག་སེ་ནས་བལྟ་འོང་དུས་ཙང་ནས། ད་ནང་ང་ཚོ་མཐོང་བསྡད་ཡག་གི་མིག་གི་རྒྱ་མོ་ཞིག་འདུག་བ། མིག་འོ་དེ་ཁོ་པ། འདི་མ་ཡིན་པ་བྱས་ནས་འདི་གི་ནང་ལོགས་དེ་ལ། འདི་གི་ནང་ལོགས་དེ་ལ་ང་ཚོ་ག་སོ་ད་ང་ཚོ་ཅིག་སྐྲ་ཤོག་གི་བཟོ་འདྲ་པོ་ཅིག་དཔེ་ད་ཧ་ཅང་གི་འོད་ཀྱི་རང་བཞིན་གྱི་བཟོ་འདྲ་པོ་དེ་འདྲ་ཅིག་གི་དཔེ་དཀར་པོ་ཅིག་དེ་འདྲའི་དྭངས་མ་ཅིག་ཡོད་པ་དེ་ཁོ་རང་ཚོ་གི་ཡ་ཚུལ་དེ་འདྲས་ལབ་ཡོད་ད། ཨ་ནི་དེ་འདུག་ནང་པའི་གི་ང་རང་ཚོ་མིག་འོ་དེ་ཁོ་པ་མ་ཡིན་པའི་གི་ད་དུང་གཟུགས་ཅན་དྭངས་མ་ཅིག་ནང་ལོགས་དུ་བ་ཅིག་ཡོད་རེད་ཟེར་ཡ་དེ། ཁོང་ཚོ་གིས་ད་ལྟ་དབང་རྩ་ཚན་རིག་གི་ཐོག་ནས་བྱས་པ་ཡིན་ན་ཡང་། ཅིག་བཙལ་འོང་དུས་སྐབས་ལ་དེའི་ནང་ལ་དེ་འདྲ་ཅིག་ཡོད་པ་དེ་པར་ཁོ་རང་ཐོག་ནས་མཐོང་གི་འདུག་ང་ཚོ་པར་བརྒྱབ་ནས་བལྟས་ཡ་ཡོད་རེད། ད་ལྟ་མཐོང་ཡ་ཡོད་རེད། ད་དེ་ཚོ་ང་ཚོ་ནང་པའི་གཞུང་ནས་བཤད་བསྡད་པའི་མིག་དབང་དེ་རང་དུ་ད་ཕལ་ཆེར་ཡིན་སྲིད་ཀྱི་མ་རེད། དེ་ཡིན་ན་ཡང་ཧ་ཅང་འདྲ་པོ་ཡོད་རེད་ད། ད་ཁོ་རང་ཚོ་གི་ཚུལ་ཡིན་ནི་དེ་རེད་པས། དེ་འདྲ་ཞིག་འདུག་ད། རེད་བ། ད་དེ་ང་ཚོ་པར་ཆས་ནང་ནས་མཐོང་ཡ་ཡོད་རེད་བ། རྒྱང་ཤེལ་ནང་ནས་མཐོང་ཡ་ཡོད་རེད་བ། པར་ལེན་ཐུབ་ཀྱི་ཡོད་རེད་བ། མིག་དབང་ཟེར་མཁན་དེ་ནང་གཟུགས་རེད། ནང་གི་གཟུགས་ཅན་དྭངས་མ་ཅིག་ཡིན་ཙང་ནི་ཁོ་ཨ་ནི་ག་རེ་ཟེར་དེ་འདྲ་གི་པར་ཆས་དང་པར་ལེན་ཡ་དེ་འདྲ་གི་ཐོག་ནས་ལེན་ཐུབ་ཀྱི་ཡོད་ན་མེད་ན། ཁོ་ད་ལྟ་དེ་ཚོ་ཡིན་ན་ད་ཅི་ཡང་ཕྱི་མ་ལ་འགྲོ་ཐུབ་ཡོད་ཀྱི་མ་རེད་གསུངས་འདུག་ང་ཚོ་མཐོང་བསྡད་ཡ་ཞིག་རེད་བ། གང་ལྟར་ཀྱང་འདྲ་བའི་ཆ་ཡོད་རེད། དེ་ཡིན་དུས་བྱས་ཙང་ང་ཚོ་མིག་ཤེས་ལ་གཟུགས་ཅན་དྭངས་མ་ཆགས་དང་མ་ཆགས་ཟེར་ཡ་དེ། མིག་དབང་དྭངས་མ་ཡོད་དང་མ་ཡོད། མིག་དབང་དྭངས་མ་དེ་ལ་གཟུགས་ཅན་དྭངས་མ་ཆགས་དང་མ་ཆགས་དེ་ཁོ་ན་ལ་རག་ལས་པ་ཡིན་ཙང་། ཨ་ནི་ཐུན་མོང་མ་ཡིན་པའི་བརྡ་ཆད་བྱེད་སྟངས་འདྲ་པོ་དེ་དེ་རེད། ཐུན་མོང་མ་ཡིན་པའི་བརྡ་ཆད་བྱེད་སྟངས། ད་དེ་ད་ནང་ངས་མིག་ཤེས་ལ་སྦྱར་བ་ནང་བཞིན་བྱས་ནས། རྣ་ཤེས་ལ་ཡང་གཅིག་པ་རེད། ལྕེ་སྣ་ཡི་ཤེས་པ་ལ་ཡང་གཅིག་པ་རེད། ཨ་ནི་ལྕེ་ཡི་ཤེས་པ་ལ་ཡང་གཅིག་པ་རེད། ལུས་ཀྱི་ཤེས་པ་ལ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། འགྲོ་སྟངས་དེ་རང་རེད། དེ་འདྲ་ཡིན་དུས་ཐུན་མོང་མ་ཡིན་པའི་བརྡ་ཆད། དབང་པོ་གཟུགས་ཅན་ལ་བརྟེན་ཟེར་ཡ་གོ་བ་དེ་དེ་རེད། ད་དེ་ནང་ནས་ཐུན་མོང་མ་ཡིན་པའི་བརྡ་ཆད་ཟེར་དགོས་ཡ་གནད་འགག་དེ་ག་རེད། ཐུན་མོང་མ་ཡིན་པའི་བརྡ་ཆད་ཟེར་དགོས་ཡ་གི་གནད་འགག་ཅིག་ཡོད་རེད། གནད་འགག་ག་རེ་ཟེར་ན། དཔེར་ན་ང་ཚོ་ལྷ་ཡི་མིག་མངོན་ཤེས་ཅིག་ཡོད་ར། ལྷ་ཡི་མིག་གི་མངོན་ཤེས་ཟེར་ཡ་དེ། ལྷ་ཡི་མིག་གི་མངོན་ཤེས་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཁོ་ཡིད་ཤེས་རེད། ཡིད་ཀྱི་ཡིད་ཤེས་རེད་ད། ཡིན་ན་ཡང་ཁོ་བརྡ་ཆད་མིག་དབང་ལ་གཏད་ཡོད་རེད། བརྡ་ཆད་མིག་དབང་ལ་གཏད་ཡོད་རེད་དེ། ཡིན་ན་ཡང་ཐུན་མོང་མ་ཡིན་པའི་བརྡ་ཆད་མིག་དབང་ལ་གཏད་ཡོད་མ་རེད། དེ་འདྲ་ཡིན་ཙང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བརྡ་ཆད་མིག་དབང་ཟེར་དགོས་ཡ་གནད་འགག་དེ་དེ་རེད། ལྷ་ཡི་མིག་མངོན་ཤེས་ལྟ་བུ་དེ་ཡིན་ན་བརྡ་ཆད་མིག་དབང་ལ་གཏད་ཡོད་རེད། ཐུན་མོང་མ་ཡིན་པའི་བརྡ་ཆད་མིག་དབང་ལ་གཏད་ཡོད་མ་རེད། ད་དེ་སྐོར་དེ་གས་དེ་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཨ་ནི་ཞིབ་ཚགས་པོ་བྱས་ནས་ཞུ་དགོས་རེད་བ། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་ཞུ་ཐུབ་ས་མ་རེད། དེ་ཞུ་ཡ་གཅིག་དང་། ད་ང་ཚོ་ད་ཁྱོད་རང་ཚོ་ང་ཚོ་ད་མཉམ་དུ་སློབ་སྦྱོང་བྱས་ནས་ལོ་གཉིས་ཕལ་ཆེར་གསུམ་མེད་ཙམ་འགྲོ་གི་ཡོད་རེད་བ། དངོས་གནས་དྲང་གནས་ཀྱི་སྔས་མ་ག་རེ་ཟེར་དགོས་རེད་དེ། ང་ཚོ་ག་རེ་ཟེར་དགོས་རེད། ཚན་རིག་པ་གྲགས་ཅན་ཨན་སི་ཊན་ཟེར་མཁན་དེ་གིས་གསུངས་མྱོང་རེད་བ། བདག་ཅག་གི་སྟོན་པ་ཟེར་ཡ་དེ་ཚན་རིག་པ་ཞིག་རེད་འདུག་ཨ་ནི་ཁོ་རང་གི་གསུང་བྱང་ཆུབ་ཀྱི་དེ་ནི་ཆོས་དེ་ཆོས་རེད་མ་གཏོགས་ཚན་རིག་རང་རེད་ཞེས་གསུང་ཡ་དེ་དངོས་གནས་ཆགས་བསྡད་ཡོད་རེད། ང་ཚོ་ག་རེ་ཟེར་དགོས་རེད། ཅིག་སེམས་དང་བློ་རིག་དང་། ཨ་ནི་དེ་འདྲའི་གི་ཐོག་ལ་འགྲེལ་བཤད་རྒྱག་ཡོང་དུས་ཞེ་པོ་ཅིག་གི་འགྲེལ་བཤད་གཏིང་ཟབ་མོ་ཡོད་ངེས། ག་ཚོད་ཟེར་ཅིག་འགྲེལ་བཤད་རྒྱག་ན་ཡང་འགྲེལ་བཤད་རྒྱག་རྒྱུ་ཡོད་ངེས། དཔེར་ན་ཐ་ན་ག་རེ་ཟེར་དགོས་རེད། དཔེ་དོན་དག་ཆུང་ཆུང་ཅིག་གི་ཐོག་ལ་ཡིན་ན་ཡང་འགྲེལ་བཤད་གཏིང་ཟབ་མོ་རྒྱག་རྒྱུ་ཡོད་ངེས། ད་འདི་དངོས་གནས་དྲང་གནས་ཀྱི་ དཔེ་ནང་པའི་གི་ག་རེ་ཟེར་ང་ཚོ་དཔེ་ཁྱད་ཆོས་མ་འདྲ་བ་ཅིག་རེད་ད། ཁྱད་ཆོས་མ་འདྲ་བ་ཅིག་རེད་ད། དངོས་གནས་དྲང་གནས་རེད། དེ་ང་ཚོ་ག་རེ་ཟེར་དགོས་རེད། ཚང་མས་གི་དེ་ཚོར་བ་འདྲ་པོ་དེ་སླེབས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། སངས་རྒྱས་རང་གིས་གསུངས་པ་རེད། ངས་སྔོན་མ་ནས་ཁྱོད་ཚོ་གཅིག་ཞུས་མྱོང་ང་། འཇིག་རྟེན་འདིའི་ཐོག་ལ་བསྟན་པ་མི་འདྲ་བ་ག་ཚོད་ཡོད་རེད། འཇིག་རྟེན་འདིའི་ཐོག་ལ་བསྟན་པ་ག་ཚོད་བྱུང་ཡོད་རེད། དེ་ཚོ་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཁོ་ནས་ག་རེ་གསུངས་པ་རེད་ཟེར་ན། ཁྱོད་རང་ཚོ་གིས་ངའི་གི་སྐད་ཆ་ལ་ཡིད་ཆེས་བྱེད་དགོས་མ་རེད། ངས་བཤད་བཞག་འཇོག་གི་དེ་འདྲ་བརྟག་དཔྱད་བཏང་ཤོག་བརྟག་དཔྱད་བཏང་ནས་གཉིས་ཕན་གནས་ཚོད་དུ་མི་གནས་པ་ཅིག་ཡིན་ན་ངའི་སྐད་ཆ་དེ་འོ་ཕར་དོར་དགོས་རེད་གསུངས་རེད་བ། བྱས་ཙང་དེ་འདྲའི་ལབ་ཐུབ་མཁན་དེ་འདྲའི་བྱེད་ཐུབ་མཁན་གྱི་བསྟན་པ་ཅིག་ང་ཚོ་ཅིག་འཇིག་རྟེན་འདིའི་ཐོག་ལ་བསྟན་པ་མང་པོ་ཕེབས་ཡོད་རེད་བ། ད་ང་ཚོ་གནའ་སྔ་མོ་དཔེ་རྒྱ་གར་ལ་བྱུང་བཞག་འཇོག་གི་མུ་སྟེགས་པའི་བསྟན་པ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཨ་ནི་ད་ཉེ་རབས་ཟེར་དགོས་རེད་བ། དཔེ་ཡེ་ཤུ་དང་ཁ་ཆེ་དང་ཨ་ནི་ཧིན་དུ་དང་བསྟན་པ་མང་པོ་ཕེབས་ཡོད་རེད་བ། དེ་ཚོ་ཚང་མའི་ནང་ནས་ཡོངས་རྫོགས་ཀྱིས་དཀོན་མཆོག་བཀའ་ལ་ཡིད་ཆེས་བྱེད་དགོས་རེད། དཀོན་མཆོག་གི་ཕོ་ཉའི་བཀའ་ལ་ཡིད་ཆེས་བྱེད་དགོས་རེད། དེ་གང་བཤད་པ་དེ་སྒྲུབ་དགོས་རེད་ཟེར་མཁན་ཞིག་མ་གཏོགས། དེའི་གསུང་ལ་བརྟག་དཔྱད་བཏང་ནས་ཨ་ནི་དཔེ་གཉིས་ཕན་གནས་ཚོད་དུ་མི་མཐུན་ན་དོར་དགོས་རེད་ཟེར་མཁན་ཅི་ཡང་བྱུང་མྱོང་མ་རེད་བ། བྱས་ཙང་ང་ཚོ་དེ་འདྲ་ཡིན་ཙང་ནས་ད་རྗེས་འཇུག་12་དང་པཎ་ཆེན་17་ལ་སོགས་པ་དེ་ཚོ་གིས་སངས་རྒྱས་བཀའ་ལ་བརྟག་དཔྱད་བཏང་ནས་འགྲེལ་བཤད་ཞིབ་ཚགས་པོ་བསྐྱངས་འོང་དུས་ད་ང་ཚོ་ད་ལྟ་བར་དུ་འདུག་ཟེར་ནས་ཁྱོད་རང་ཚོ་ཡི་དེ་ཚོར་བ་འདྲ་པོ་དེ་སླེབས་ཡོད་ཀྱི་རེད། བྱས་ཙང་ང་ཚོ་དཔེ་ད་ནང་པའི་གི་ལྟ་གྲུབ་ཟེར་མཁན་དེ་དཔེ་ངོ་མཚར་ཅན་གྱི་ཁོ་འགྲེལ་བཤད་རང་གི་ཐོག་ནས་རིགས་པའི་འགྲེལ་བཤད་ཀྱི་ཐོག་ནས་འགྲོ་བ་མ་གཏོགས། ཨ་ནི་བྱས་ཙང་ངས་ཁ་སང་སྔོན་མ་ནས་ཁྱོད་རང་ཚོ་དེ་ང་ཚོ་སྐད་ཆ་བཤད་དེ་ག་ལ་འདི་ག་ས་རྒྱ་གར་སློབ་དཔོན་གཅིག་གིས་གསུངས་པ་རེད་ད་དེ་འདྲ་ཡིན་དགོས་རེད་ཟེར་ཡ་དང་འདི་སྟོན་པས་གསུངས་པ་རེད་ད་དེ་འདྲ་ཡིན་དགོས་རེད་ཟེར་ཡ་དེ་སྐད་ཆ་ངས་བཤད་དགོས་པ་མ་རེད། སྟོན་པས་འདི་འདྲ་གསུངས་ཡོད་རེད། རྒྱུ་མཚན་འདི་འདྲ་རེད། རྗེས་འཇུག་12་དང་པཎ་ཆེན་17་གིས་འདི་འདྲ་གསུངས་ཡོད་རེད། གསུང་ཡག་གི་རྒྱུ་མཚན་དེ་འདི་འདྲ་རེད། གསུང་ཡག་གི་གནད་འགག་འདི་འདྲ་རེད། འདི་འདྲའི་འགྲེལ་བཤད་རྒྱག་ན་འདི་གསལ་པོ་ཆགས་འགྲོ་གི་འདུག་ཟེར་གི་འགྲེལ་བཤད་ཅིག་ཡོང་དགོས་ར། དེ་དངོས་གནས་དཔེ་ནང་པའི་གི་ཆོས་དེ་ག་རེ་ཟེར་དགོས་རེད། ད་ང་ཚོ་ནང་པའི་གི་ལྟ་གྲུབ་ཟེར་ཡ་དེ་དཔེ་ག་རེ་ཟེར་དགོས་རེད། དམིགས་བསལ་གི་དངོས་གནས་དེ་རིང་སང་ཉིན་གི་ཚན་རིག་པ་དེ་ཚོ་ཡོད་པས་སེམས་ཀྱི་ཚན་རིག་རེད་ཤག་ཟེར་ནས་གསུང་ཡང་གསུང་གི་ཡོད་རེད་ལ། དངོས་གནས་ཆགས་འདུག་འགྲེལ་བཤད་ག་རེ་ཡིན་ན་ཡང་རྒྱག་རྒྱུ་ཡོད་དེ་ངེས་ཅི། དེ་འདྲའི་ད་དེ་གས་དེ་ཡང་རྣམ་པ་ཚོ་གི་བཀའ་བཀའ་ལ་ཡང་དྲན་གསོ་བཏང་ཐུབ་པ་ཡིན་ན། དེ་ནི་སོ་སོ་འཇུ་ས་གི་ལམ་ཁ་དེ་ནོར་མེད་པ། དངོས་གནས་ཀྱི་རྩ་ཆེན་པོ་ཅིག་ལ་འཇུས་ཡོད་པ། དཔེ་ཆོས་མ་འདྲ་བ་ཅིག་ལ་འགྲེལ་བཤད་གཏིང་ཟབ་མོ་རྒྱག་རྒྱུ་ཡོད་ངེས། རེད་བ། ཨ་ནི་ཅིག་ཁྱད་ཆོས་མི་འདྲ་བ་ཡོད་ངེས་ཀྱི་ཆོས་སྒོ་ཅིག་ལ་ཞུགས་ཐུབ་ཡོད་པ། དེ་འདྲའི་ཅིག་གི་འཚོ་བ་སླེབས་ཐུབ་ན་ཡང་རྫོང་རྫོང་ལ་སྤྲོ་པོ་དང་སྐྱིད་པོ་དང་སོ་སོ་འགྲོ་ས་གི་ལམ་ཁ་དེ་ནོར་མེད་པ་དེ་འདྲའི་གི་བསམ་བློ་འཁོར་ཐུབ་ཀྱི་འདུག་བ། རེད་བ། དེ་ཡང་ང་ཚོ་ག་རེ་ཟེར་དགོས་རེད། ངས་འདིའི་ཁ་ཐུག་ལ་ཞོར་ལ་ཅིག་ཞུས་ན་འགྲིག་གི་འདུག་བ། རིགས་འགའ་ཞིག་གིས། དེ་ང་ཚོ་དཔེ་ཆ་ཁྲིད་མཁན་གྱི་བླ་མ་ཡིན་ན་འདྲ། རིགས་འགའ་ཞིག་གིས་སོ་སོ་མ་ཤེས་པའི་རྒྱུ་མཚན་དེ་བྱས་ནས་ཨ་ནི་ཡང་སློབ་སྦྱོང་གཏིང་ཟབ་མོ་བྱེད་དགོས་མ་རེད། ཕན་ཐོགས་ཡོད་མ་རེད། ཨ་ནི་སྐད་ཆ་རྡོག་རྡོག་ཅིག་ཆོས་རྡོག་རྡོག་ཅིག་ཉམས་ལེན་བྱས་ནས་སྒོམ་ན་འགྲིག་གི་རེད་ཟེར་མཁན་དེ་འདྲས་ཡོད་ས་རེད་བ། དེ་འདྲས་རྩ་བ་ཉིད་ནས་མ་རེད། དེ་འདྲས་རྩ་བ་ཉིད་ནས་མ་རེད། དེ་འདྲས་ཡིན་ཙང་ང་ཚོ་ཐོས་བསམ་སྒོམ་གསུམ་ཟེར་ཡ་དེ། ཇི་ཙམ་གྱི་ཐོས་པ་རྒྱ་ཆེན་པོ་ཅིག་བྱས་ཡོད་ན། བསམ་བློ་མང་འཁོར་གི་རེད། བསམ་བློ་ག་ཚད་ཅིག་མང་འཁོར་ཐུབ་པ་ཡིན་ན་ཡང་རྒྱུ་མཚན་མང་བསམ་བློ་འཁོར་ཐུབ་གི་རེད། རྒྱུ་མཚན་མང་བསམ་བློ་འཁོར་ཐུབ་མཁན་དེ་གིས་ཕ་གི་སྒོམ་རྒྱག་འོང་དུས་སྐབས་ལ་སྒོམ་ཉམས་ལེན་དེ་གཏིང་ཟབ་པ་ཡོད་རེད། དེ་ང་ཚོ་མྱོང་བའི་ཐོག་ནས་ཧ་གོ་ཐུབ་གི་འདུག་རེད་བ། རྒྱུ་མཚན་འགྲེལ་བཤད་མང་པོའི་ཐོག་ནས་ཡོང་མཁན་གྱི་སོ་སོའི་བསམ་བློ་འཁོར་བསྡད་ཡ་དེ་གཏིང་ཟབ་པ་འདུག་བ། སེམས་ལ་དཔེ་ངེས་པ་ཆེ་བ་འདུག་བ། སེམས་ལ་ག་རེ་ཟེར་དགོས་རེད། རྒྱུ་མཚན་འདྲ་པོ་དེ་གཏིང་ཟབ་པ་འདུག་བ། སེམས་ལ་ལྗིད་ཁོག་འདྲ་པོ་དེ་མ་འདྲ་བ་ཞིག་འདུག་བ་ཡ། དེ་ཚོ་སྐད་ཆ་དེ་ཚོ་ཡང་ཁོ་ག་རེ་ཟེར་དགོས་རེད། རིགས་འགའ་ཞིག་གིས་སོ་སོས་བྱས་མ་ཐུབ་པ་ཡིན་ན་ཡང་ཁོ་སློབ་སྦྱོང་གཏིང་ཟབ་མོ་བྱས་ནས་ཡག་པོ་ཡོད་རེད་ཟེར་ནས་བསྟན་གྱི་བྱེད་མཁན་དེ་ཚོ་ཡག་པོ་རེད་མ་གཏོགས་སོ་སོས་བྱས་མ་ཐུབ་པའི་རྒྱུ་མཚན་གྱིས་ཡང་དགེ་ཕྲུག་གཞན་པ་དེ་ཚོ་ལ་སློབ་སྦྱོང་གཏིང་ཟབ་མོ་བྱེད་དགོས་མ་རེད་ཟེར་ཡ་འདྲ་པོ་དེ་འདྲས། ལུང་བསྟན་བྱེད་མཁན་འདྲ་པོ་དེ་འདྲས་ངས་ཡོད་པ་འདྲ་པོ་དེ་འདྲས་གོ་ཐོས་ཡོང་གི་འདུག་དེ་ཚོ་དཔེ་ཡག་པོ་མ་རེད། ཡག་པོ་མ་རེད། འོ་དེ་འདྲས་ཡིན་ཙང་དེ་གས་དེ་ཚང་མ་ཐུགས་ལ་བཞག་རོགས་གྱིས་ཟེར་ཞུ་ཡ་ཡིན། དེ་རིང་མཐའ་སྡོམ་དེ་ལ་ད་དེ་མཇུག་དེ་ལ་རིང་མོ་འདྲ་པོ་ཆགས་སོང་། རྒན་བཀྲ་ཤིས་དོན་གྲུབ་ཡག་པོ་བྱས་པ་བརྗོད་རོགས་གྱིས། ཡ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི། རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། དེ་ནས་སློབ་མ་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཚང་མས་བགྲོ་གླེང་དང་མི་འཇུག་བསྐྱར་ཞུ་ཡག་པོ་བྱེད་རོགས་གྱིས་ཟེར་ཞུ་ཡ་ཡིན། ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་ཡོང་། ཨ་ནི་ཞུ་ཡ་གཅིག་ལ་ག་རེ། ཞུ་ཡ་གཅིག་ལ་ག་རེ་ཡོད་ཟེར་ན། ད་ང་ཚོ་འདི་རྒན་པ་དང་ང་བསྡད་ས་དང་ང་རང་ཚོ་ཚང་མ་ཨ་ནི་དཔེ་གཟུགས་པོ་བདེ་བོ་ཡིན། ཨ་ནི་སྤྱིར་བཏང་རྒྱ་གར་ལ་གནས་ཚུལ་ཛ་དྲག་པོ་ཡོད་རེད། དེ་ཡིན་ན་ཡང་ང་ཚོ་བསྡད་ས་རྒན་པའི་ཁོར་ཡུག་དེ་ཚོ་གང་ག་དཔེ་བདེ་བོ་ཡིན། ཨ་ནི་རྣམ་པ་ཚོ་ཐུགས་དེ་བྱེད་མི་དགོས། ཐུགས་ཁྲལ་གནང་མི་དགོས། ཐུགས་ལྷོད་ལྷོད་བཞུགས་རོགས་གྱིས་ཟེར་ཞུ་ཡ་ཡིན།